གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་བོད་ཀྱི་བང་ཆེན་གྱི་བདེ་ཐང་གི་ཤེས་བྱའི་ལེ་ཚན་ནང་ལོགས་ལ་ཡ། ད་ལྟ་ཧྥིན་ལན་ལ་གནས་སྡོད་གནང་མཁན་བཀྲ་ཤིས་དོན་གྲུབ་ལགས་དང་ལྷན་དུ། ཉེ་ཆར་ཁོ་རང་གི་དཀའ་ཚེགས་ཆེ་བའི་ཉིན་གྲངས་75ཟེར་ཅིག་དང་ལེན་གནང་གྲུབ་པ་རེད། ད་འདི་དང་འབྲེལ་བའི་ཐོག་ལ་ཡ་ད་རེས་ཁོང་དང་ལྷན་དུ་བཅར་འདྲི་ཞུ་ཡ་ཡིན། ལགས་འོ། ད་ཐོག་མ་དེ་ལ་ཡ་བཀྲ་ཤིས་དོན་གྲུབ་ལགས་འཚམས་འདྲི་ཞུས་པ་དང་སྦྲགས། ཨ་ནི་ཁྱེད་རང་གིས་ཨ་ལས་ང་ཚོར་ཡ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། གུས་པའི་མཚན་ལ་བཀྲ་ཤིས་དོན་གྲུབ་ཟེར་གྱི་ཡོད། ཨ་ནི་ཆུང་དུས་བོད་ནས་འཚར་ལོངས་བྱུང་རྒྱུ་ཡིན། ཨ་ནི་ལོ་7ནས་རྒྱ་གར་ལ་སློབ་གྲྭ་མ་སུ་རི་ནས་ཐོན་རྒྱུ་ཡིན། བོད་ཁྱིམ་སློབ་གྲྭ། འདུག་བྱས་ནས་ག་ལེ་ག་ལེ་ཨ་ནི་ཕྱི་རྒྱལ་ལ་འདུག་བྱས་སླེབས་རྒྱུ་འདྲ་ཞིག་ཡིན་ར། ནམ་རྒྱུན་མི་གཞན་པ་ག་འདྲས་འགྲོ་གི་ཡོད་པ་ནང་བཞིན། ད་ལྟའི་ཆ་ལ་ཧྥིན་ལན་ལ་བསྡད་ཀྱི་ཡོད། ལགས་འོ། ད་ད་ལྟ་བཀྲ་ཤིས་དོན་གྲུབ་ལགས་ཁྱེད་རང་གིས་ཉེ་ཆར་ད་དཀའ་ཚེགས་ཆེ་བའི་ཉིན་གྲངས་75བྱས་རྗེས་ད་དེ་འདྲས་ཅིག་དང་ལེན་གནང་འདུག་བ། ད་ལྟ་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་75 day hard challenge ཟེར། དང་པོ་ཁྱེད་རང་གིས་ང་ཚོ་ཡ་དེ་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་ཡ་ཅིག་དེ་ག་རེ་ཡིན་མིན་ཅིག་ངོ་སྤྲོད་མདོར་བསྡུས་ཅིག་དང་། ད་ག་ནང་བཞིན་གྱི་ཨ་ནི་ཁྱེད་རང་གིས་ད་འཕྲོད་བསྟེན་དང་འབྲེལ་བའི་ཐོག་ལ་ཡ་ལས་རིམ་དེ་འདྲས་ཅིག་བསམ་བློ་དང་པོ་ཐོག་མར་ག་འདྲས་སེ་འཁོར་གནང་སོང་ངས། ཨ་ནི་ད་འོ་འདི་འགྲེལ་བཤད་རྒྱག་དེ་གལ་ཆེན་པོ་འདྲ་ཞིག་མཐོང་སོང་ར། 75 day ཉི་མ་75དཀའ་ལས་ཁག་པའི་ཨ་ནི་འགྲན་བསྡུར་ལབ་ཡ་འདི་ག་འདྲའི་འདྲ་ཞིག་རེད་ཟེར་ན། སྤྱིར་བཏང་འདི་རེད་ཤག་ར། འདི་ནང་ཁྲིམས་ལྔ་ཞིག་འདུག་ར། འདི་ཁྲིམས་ལྔ་དེ་བརྩི་སྲུང་བྱས་པ་ཡིན་ན་ཁྱོད་རང་གིས་འདི་ག་ལབ་དགོས་རེད། དང་ལེན་བྱེད་ཐུབ་པའི་འདྲ་ཞིག་རེད་ཤག་ད་ཡིན་ནའི་མི་མང་ཆེ་གིས་ངས་བརྙན་ཐུང་ལྟ་གི་འདུག་ར། ཡིན་ནའི་དོན་དག་འདི་མགོ་ཚོས་ཀྱི་མི་འདུག་ག་རེ་ག་རེ་བྱས་ནས་བྱེད་ཀྱི་ཁོ་གཟུགས་པོ་གཟུགས་པོ་ཡོད་ཤག་རེད་འདྲ་བརྩི་གི་འདུག་མི་འདུག་འདི་སྒྲིག་འཛུགས་ག་རེ་ཡིན། འདི་ཁྲིམས་ག་རེ་ཡིན་པ་མགོ་ཚོས་ཀྱི་མི་འདུག་བྱས་ཙང་དེ་རིང་ངེས་པར་དུ་འདི་ཡག་པོ་བྱས་ནས་གསལ་བཤད་བྱ་ཡ་འདི་གལ་ཆེན་པོ་རུ་མཐོང་སོང་ར། ཡིན་ནའི་འདི་བྱེད་མ་ཐུབ་ཡ་དེ་འདྲ་གལ་མ་རེད་ཤག་ང་ཚོ་མི་དཀྱུས་མ་ཅིག་གིས་ག་ཇི་ལྟར་མ་བྱེད་མ་ཐུབ་ཡ་དེ་འདྲ་གལ་མ་རེད་ཤག་ཡིན་ནའི་ད་འདི་ག་རེ་བྱས་ནས་བྱེད་དགོས་ཟེར་ན། ང་ཚོའི་ནམ་ཞག་རྒྱུན་དུ་མི་ཚེ་ནང་ལ་མི་མང་ཆེ་ལེ་ལོ་བྱེད་ཀྱི་འདུག་འདི་ལེ་ལོ་མ་ཆགས་ཡ་ཆུ་འདི་ཁྲིམས་ལྔ་འདི་སོ་སོའི་གཟུགས་ལ་སྦྱར་ཐུབ་ཡ་གི་ཆེད་དུ་བྱེད་ཀྱི་འདུག་བྱས་ཙང་ཁྲིམས་ལྔ་དེ་ག་རེ་ཤག་ཟེར་ན། ཉི་མ་གཅིག་ལ་ཆུ་ལི་ཊར་4འཐུང་ཡ་དང་། ད་ག་ནས་སོ་སོའི་གཟུགས་པོ་ཞོགས་ཀས་ཡར་ལངས་དུས་པར་ཅིག་རྒྱག་ཡ་འགྲོ་དང་། ཉི་མ་གཅིག་ལ་སྒྲུབ་འདི་ད་ག་ལབ་དགོས་རེད། སྤྲོ་པོ་སྟོན་ཡ་མི་འགྱུར་འགྲོ་ཞིག་ལབ་དགོས་རེད། ད་ནམ་རྒྱུན་ང་ཚོའི་གཟུགས་པོ་ལ་མོ་ཊི་ཝེ་ཤན་ལབ་དགོས་རེད། སོ་སོ་ལ་མིག་དཔེ་སྟོན་ཡ་དང་མིག་དཔེ་བཟང་པོ་སྟོན་ཡ་གི་དེ་འདྲའི་དེབ་ཆས་ཅིག་ཤོག་ལྷེ་10ཞིག་ལབ་དགོས་འདུག་འདི་དང་མཉམ་དུ་ཁ་ལག་ལ་ཏིག་དོ་སྣང་སྤྲད་ཡ་བྱས། ཉི་མ་གཅིག་ནང་ལོགས་ལ་ཁ་ལག་འདྲ་མ་འདྲ་མ་ཟ་བ་བྱས། ཁ་ལག་ཟ་བ་དེ་འཕྲོད་བསྟེན་དང་ལྡན་པ་དེ་འདྲས་ཟ་ཡ་གི་ཐབས་ཤེས་གང་མང་མང་བྱས་པ་ཡིན་ན་འདི་ཕན་པ་བྱས། འདི་དང་མཉམ་དུ་ཨ་ནི་ག་ལབ་དགོས་རེད། ད་གཙོ་བོ་འདི་ག་ལབ་དགོས་རེད། ད་འདིའི་མཉམ་དུ་པར་རྒྱག་དེ། ལུས་རྩལ་རྩེད་དེ་ད་དཀའ་ལས་ཁག་ཤོས་འགྲོ་བརྩི་གི་ཡོད་རེད། ད་མི་ཚང་མས། ཡིན་ནའི་ལས་ལུས་རྩལ་རྩེད་དེ་སོ་སོའི་ག་ཚོད་ཀྱི་སྟབས་བདེ་བོ་བཟོ་ཡ་དེ་བཟོ་ཡ་འདུག་ཡིན་གཅིག་མིན་རྒྱུག་ཤར་གློད་དགོས་མ་རེད། ང་འདྲ་བོ་ཞིག་ན་སོང་འདི་གློད་དགོས་དེ་ཡོད་མ་རེད། ཡིན་ནའི་གོམ་པ་བརྒྱབ་ནའི་འགྲིག་འདུག་ཡིན་ནའི་སྐར་མ་45གོམ་པ་བརྒྱབ་ནའི་འགྲིག་འདུག་བྱས་ཙང་མི་མང་ཆེ་ཉི་མ་རེ་ཉིན་རེ་ནང་ལ་ཏིག་ཏིག་ལུས་རྩལ་མ་རྩེ་བའི་རྐྱེན་གྱིས་ད་ང་ཚོའི་གཟུགས་པོ་ཉམས་ཆག་ལ་ཡ་འདི་འདྲ་འགྲོ་གི་འདུག་གལ་སྲིད་ཁྱེད་རང་ཉི་མ་གཅིག་ལ་ཏིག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 ་རྩེ་བའི་རྐྱེན་ག་ཚོད་ཁྱད་པར་འགྲོ་གི་རེད། ལོ་གཅིག་ནང་ག་ཚོད་ཁྱད་པར་འགྲོ་གི་རེད། གལ་སྲིད་རང་ལོ་གཅིག་ནང་སྒོར་མོ་ལྔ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 ་བསགས་ན་ལོ་གཅིག་ལ་ག་ཚོད་འགྲོ་གི་རེད། ཉི་མ་གཅིག་ལ། འོ་དེ་ནང་བཞིན་ལུས་རྩལ་འདི་ག་ཚོད་ཅིག་ཁྱེད་རང་གིས་བྱེད་ཐུབ་ན་ཨ་ནི་འཕྲོད་བསྟེན་ཡོད་པ་ར་ལ་ཡ་ཅོ། འོ་དེ་ཐོག་ཐོག་ཁྲིམས་ལྔ་དེ་འདྲའི་འགྲོ་ཅིག་རེད་ར། འདི་ག་རེ་བྱས་ནས་བྱེད་ཀྱི་ཡོད་ལབ་ན། ད་སྤྱིར་བཏང་ང་ཚོའི་ད་ང་བྱས་གཙོ་བོ་དེ་ད་ང་ན་གཞོན་རང་ལ་ཆེད་དམིགས་པ་བཏང་ནས་བྱེད་ཀྱི་ཡོད་ར། ཕོ་གསར་དང་མོ་གསར་ད་ང་སློབ་གྲྭ་དུས་ཚོད་ཀྱི་དེ་འདྲའི་མིག་དཔེ་སྟོན་མཁན་དང་ཨིན་སི་པ་ཡར་བྱེད་མཁན་ད་སོ་སོ་ལ་མོ་ཊི་ཝེ་ཤན་ལབ་དགོས་ར། སོ་སོ་ལ་མིག་དཔེ་སྟོན་མཁན་འདྲ་བཟང་པོ་དེ་འདྲ་བྱུང་མྱོང་མེད་ར། ད་ང་རང་གི་ཅིག་འགན་འཁྲི་ལབ་དགོས་རེད། ཅིག་ནམ་རྒྱུན་འོར་དེ་ཅིག་ན་གཞོན་ལ་ཅིག་མིག་དཔེ་སྟོན་ཡག་གི་ཆེད་དུ་ད་ཨ་འདྲས་རུ་ཅིག་ཁུར་འགན་འཁྱེར་ནས་བྱེད་ཀྱི་ཡོད། ད་ཁོང་ཚོས་ཅིག་བྱེད་ན་ཁོང་ཚོས་ཅིག་བྱེད་ཐུབ་ན་ལབ་ཡ་ཅིག་འོ་འདི་ཕྱིན་ད་ང་རས་འཇོན་ནའི་རེད་མ་འཇོན་ནའི་རེད། ཡིན་ནའི་གང་ལྟར་མ་ད་དེང་སང་ག་ལབ་དགོས་རེད། ཁ་ནས་རྒྱ་བཤད་པ་ལས་ལག་ལེན་ཅིག་བཏང་ན་འདི་ཏིག་ཕན་ཡོན་ཆེ་ཡོང་རྒྱུ་རོ་མཐོང་ས། འོ་འདི་ཕྱིན་ད་ང་རས་འདི་ལག་ལེན་འདི་འཇུས་པའི་འགྲོ་ཞིག་རེད། ལགས་འོ། བཀྲ་ཤིས་དོན་གྲུབ་ལགས། ད་ད་ལྟ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་གྱི་ད་ཁྱེད་རང་གིས་ད་ལྟ་ཉི་མ་75གི་ལུས་རྩལ་དེའི་ཁྲོད་ལ་ཡ་ཁྱེད་རང་གིས་ད་ད་ལྟ་བརྩི་སྲུང་བྱེད་དགོས་ཡ་གི་ཁྲིམས་ལྔ་འདྲ་བོ་ཅིག་ད་ལྟ་གོང་དུ་གསུངས་པ་ནང་བཞིན། ད་དེའི་ནང་ལོགས་ནས་ཁྱེད་རང་གིས་ཕར་ཕྱི་བལྟས་བྱས་བྱས་གཟིགས་པ་ཡིན་པས་ན་དེ་ཚོའི་ནང་ནས་ཅིག་དཀའ་ལས་ཁག་ཤོས་འདྲ་བོ་ཅིག་ག་རེ་གཟིགས་གནང་སོང་། སྤྱིར་བཏང་ང་རང་དཀའ་ལས་ཁག་ཤོས་ལབ་ན་པར་རྒྱག་ཡ་དེ་ཏིག་དཀའ་ལས་ཁག་པོ་བྱུང་སོང་ར། ཡིན་ནའི་ལས་ང་དེ་ནས་ཡག་ཤོས་ཤེས་དགོས་ཡ་ད་ཅིག་ང་རང་ལ་བློ་ལ་འཕྲོད་པོ་བྱུང་དེ་ཁར་དེབ་ཆས་ཀློག་ཡ་དེ་དང་ཨ་ནི་ཆུ་འཐུང་ཡ་དེ་ཏིག་ཟེར་ཞིག་དངོས་གནས་ཁོ་རང་ང་རང་ལ་ད་གོ་དགོས་ཡ་ཅིག་ཡིན། ཨ་ནི་དེ་འདྲ་ཡག་པོ་དཔེ་གཤིས་ཀ་ཡ་ཡག་པོ་དཔེ་བྱ་རྒྱུ་རོ་མཐོང་སོང་ར། འོ་འདི་ང་རའི་གཙོ་ཆེ་ཤོས་རུ་མཐོང་སོང་། ད་དཀའ་ལས་ཁག་ཤོས་ལབ་ན་པར་རྒྱག་ཏིག་དཀའ་ལས་ཁག་པོ་རུ་བྱུང་། ག་ཞིག་མཚམས་མཚམས་གངས་འགྲོ་རྒྱབ་དུས་སུ་ནས་ཨ་ནི་གནམ་གཤིས་མ་འགྲོ་གི་ཅིག་ངའི་ཀེམ་ར་གི་ཤེལ་སྒོ་འདི་མཚམས་མཚམས་རླན་པ་འགྲོ་ཆགས་ལ་སོ་སོའི་ལག་པ་རླན་པ་ཆགས་རོ། འདི་རུ་ཏིག་དཀའ་ལས་ཁག་པོ་རུ་གཞན་པ་ཕལ་ཆེར་འགྲོ་དེ་བྱེད་མ་ཐུབ་ཡ་དེ་འདྲ་གང་ཡང་མི་འདུག་ལགས་འོ། ད་ང་ཚོ་བརྙན་ནང་ཕར་གཟིགས་པ་ཡིན་ན་ད་ལྟ་ཁྱེད་རང་གིས་དེ་ཅིག་པར་ཆས་སྒང་ལ་དཀའ་ལས་ཁག་པོ་ཅིག་གསུངས་སོང་། ཡང་ང་ཚོས་ཕར་བརྒྱུད་རིམ་ཁྲོད་ལ་ད་ལྟ་ཁྱེད་རང་བརྙན་དེ་ཚོ་ཕར་ལྟ་དུས་ཡང་ཆུ་བཏུང་ཡ་དེ་དཀའ་ལས་ཞེ་པོ་བྱུང་ཟེར་དེ་འདྲ་ཅིག་མཐོང་ཡ་འདུག་ག་ལ། ད་དེ་ག་འདྲ་ཅིག་ཡིན་ན། ཆུ་འཐུང་ཡ་དེ་དང་ཤོས་དུ་བ་ལ་ངེད་ཀྱི་ཐབས་ཤེས་དེ་ཧ་མ་གོ་བ་ཅོ་ག་འདྲས་འཐུང་དགོས་ཡོད་མེད་འགྲོ་ཅོ་ར། བདུན་ཕྲག་གཅིག་ནང་ལ་གཉིས་དང་དེའི་བར་ལ་ཏིག་ག་ལབ་དགོས་རེད། ཆུ་ཚོད་1ནང་ལ་གང་ག་འཐུང་ཡ་དང་ལི་ཊར་1་2དེབ་གཅིག་ལ་འཐུང་ཡ་དང་ཨ་འདྲས་འགྲོ་རྩིས་རྒྱག་ཡིན་པ། འདི་འདྲས་ཏིག་དཀའ་ལས་འགྲོ་འཕྲད་གསང་སྤྱོད་ནང་འགྲོ་ཡ་མང་པོ་འགྲོ་བྱས་ཨ་འདྲས་འགྲོ་བྱས་སོ། རྗེས་ལ་ཏིག་ཐབས་ཤེས་དེ་ད་སོ་སོ་ད་ཅི་ད་ང་ཚོ་མིའི་མི་ཚེ་ནང་ཐབས་ཤེས་འཚོལ་ན་མ་རྙེད་པ་ཡོད་མ་རེད་ལབ་འདུག་བྱས་ཙང་ངས་ད་འདུག་ག་ལེ་ག་ལེ་བྱས་ནས། ཨ་ནི་ཆུ་ཚོད་1ནང་ལ་མི་ལི་ལི་ཊར་250ཅིག་འཐུང་ན་ག་འདྲའི་འགྲོ་གི་འདུག་ཅེས་ད་རྩིས་འགྲོ་ཞིག་ཡིན་པ། དགོང་དག་ཆུ་ཚོད་10པ་11ཙམ་ལ་ཚར་འགྲོ་གི་འདུག་ཡ། འདུག་ཟིན་ནས་ལི་ཊར་4དེ་ཁྱོད་ལི་ཊར་4ལས་མང་ང་འགྲོ་མཚམས་མཚམས་ད། ལགས་སོ་ལགས་སོ། བཀྲ་ཤིས་དོན་གྲུབ་ལགས། ད་དེ་ནས་ད་ལྟ་ཁྱེད་རང་གོང་ལ་ཡ་དཔེ་དེབ་ཀློག་ཡ་འདི་སྒང་ལ་ཅིག་གསུངས་གནང་སོང་། དེ་ལབ་དུས་ད་དཔེ་དེབ་ཀློག་ཡ་དེ་འཕྲོད་བསྟེན་རང་དང་འབྲེལ་བ་ཡོད་པ་རང་ཅིག་དགོས་ཀྱི་ཡོད་རེད་པས། ཡང་སོ་སོ་གི་འདོད་པ་གཞིར་བཟུང་ག་རེ་རོགས་ཅིག་ཀློག་ནས་འགྲིག་གནང་གི་ཡོད་རེད་པས། ག་འདྲ་རེད་པས། ད་དེ་ཁྲིམས་དེ་ནང་གཙོ་བོ་དེ་དེབ་ཀློག་ཡ་དེ་དེ་འདྲའི་འགྲོ་བཞིན་ས་རེད། ག་ལབ་དགོས་རེད། སོ་སོ་ལ་ཅིག་སེམས་ཤུགས་འཕར་ཡ་དང་སོ་སོ་ཅིག་ནམ་རྒྱུན་ལེ་ལོ་འགྲོ་བཞིན་པའི་འདི་ལས་ཡག་ག་བྱེད་ཐུབ་ཡ་གི་དེབ་ཆ་འདི་འདྲས་ཞུས་ན། འདི་ཁྱོད་རང་ལ་གོ་ཆོད་པོ་འགྲོ་ཆོད་ཟེར། ད་ང་ཚོ་སྤྲུལ་པ་སྟོན་ཡ་ལབ་དགོས་རེད། འདི་འདྲའི་ཀློག་བསྡད་པས་ན་ཨིན་ཇི་ཡར་རྒྱས་འགྲོ་ཐུབ་ཀྱི་རེད། སོ་སོ་གི་བསམ་བློ་བཏང་སྟངས་དེ་མཁྱེན་ཚོགས་འདི་འདྲ་མང་པོ་རག་ཐུབ་ཀྱི་རེད། འདི་ལས་ཡིན་ནའི་ལས་རང་གི་རྒྱལ་ཁབ་དང་རང་གི་མི་རིགས་དང་སོ་སོ་གི་སྤྱི་ཚོགས་དང་འདི་འདྲའི་ཕན་པའི་ད་ལས་ཀ་བྱེད་དཀའ་ལས་ཁག་པོ་འགྲོ་ཆགས་མི་འདུག་དེབ་ཆ་འདི་འདྲའི་ཀློག་པས་ན། བྱས་ཙང་ག་དུས་ནས་ཅིག་མོ་ཊི་ཝེ་ཤན་ལབ་དགོས་རེད། ད་ཨིན་སྐད་ཐོག་ནས་ཤོད་ན་འདི་འདྲའི་གི་དེབ་ཆ་ག་ཚད་མང་ཀློག་པས་ན་འདི་གིས་ཀྱི་རང་གི་མི་རིགས་ད་བཤད་མ་དགོས་པ་བྱས། ད་ཆུང་ཆུང་ཞིག་ནས་བཤད་ན་རང་གི་ནང་མི་ཅིག་ག་འདྲས་ཡ་སྐྱོང་དགོས་ཡོད་མེད་དང་སོ་སོའི་ཚོང་ཅིག་ག་འདྲས་ཡ་བིལ་ཌ་ཨབ་བྱེད་དགོས་ཡོད་མེད་འདི་གང་ག་ཅིག་འདི་ནས་ཤེས་ཀྱི་འདུག་བ། ལགས་འོང་། ད་ད་ལྟ་ང་ཚོ་ཡང་བརྙན་ནང་ཕར་བལྟས་པ་ཡིན་པས་ན་ད་ལྟ་ཁྱེད་རང་གིས་གོང་དུ་གསུངས་པའི་གི་ད་ཡང་ཅིག་ཁྲིམས་ལྔ་རོ་འདི་ཕར་ཕུད་ནས་ཡང་ཁྱེད་རང་གི་ཟུར་ལ་ཅིག་ཕྱག་འཚལ་གནང་ཡ་རེད། དེ་འདྲའི་ཞལ་འདོན་སྐྱོར་གནང་ཡ་རེད། ད་ག་ནང་བཞིན་གྱི་འདྲ་རོ་དེ་ཚོ་ཁ་འདོན་འདོན་གནང་ཡ་ད་དེ་ཚོ་ཡང་དེའི་ཁྲིམས་ནང་ཚུད་ཀྱི་མི་འདུག་བ། འདི་ཁྱེད་རང་གིས་ད་ཡང་སོ་སོ་གི་ཅིག་ག་འདྲས་ཡང་བསམ་བློ་འཁོར་བཞག་པ་ཅིག་རེད་པས། ཡང་ནམ་ཞག་རྒྱུན་ལྡན་ནས་ཁྱེད་རང་དང་པོ་ནས་གོམས་གཤིས་ཡོད་བསྡད་རྒྱུ་ཆགས་ཡོད་རེད་པས། ཐུགས་རྗེ་གནང་། འདི་དྲི་བ་དེ་ལ་དཔེ་མི་སྲིད་ཀྱི་ལན་རྒྱག་ཡ་ལ་དགའ་པོ་ཞེ་དྲག་ཡོད་ར། གང་ཡིན་ཟེར་ན་ད་ལྟ་གཙོ་བོ་ཆེ་ཤོས་དེ་ག་རེ་བྱས་ནས་བྱེད་ཀྱི་ཡོད་ཟེར་ན་ངས་ད་ཁ་འདོན་བྱེད་ཡ་ད་ཕྱག་འཚལ་ཡ་ད་དེ་ཚོ་ག་རེ་བྱས་ནས་བྱེད་ཀྱི་ཡོད། ད་སྤྱིར་བཏང་སོ་སོ་མི་རིགས་ཚང་མ་ལ་སོ་སོའི་ཁྱད་ཆོས་ཡོད་རེད། སོ་སོའི་གི་རིག་གཞུང་འདི་མར་སྤྱི་ཚོགས་ལ་མར་སྟོན་ཡ་དེ་གལ་ཆེན་པོ་རུ་མཐོང་གི་འདུག་ར། སོ་སོའི་དོན་དུ་འདིར་འགན་འཁྲི་ཡོད་རེད་བསམ་གི་འདུག་ར། སྤྱིར་བཏང་ང་ཚོ་ནང་པའི་ཆོས་འདི་གཏིང་ཟབ་པོ་བྱས་མི་ཚང་མས་ལམ་སང་ལག་པ་འཆང་ན་འཆང་ཐུབ་ཡ་མེད་མཁན་དེ་འདྲ་རེད་བ། བྱས་ཙང་ང་ཚོ་ནང་པའི་ཆོས་དེ་ག་ཚོད་ནས་མགོ་རྙོག་པོ་བཟོ་རྒྱུ་མི་འདུག་ར། དེ་ག་དེ་ལབ་དགོས་རེད། ཨོ་པན་མའིན་ཌི་ལབ་དགོས་ར། ག་ཚོད་ལྷོད་ལྷོད་ཞིག་འགྲོ་བྱས་མི་ཚང་མ་ཨིན་ཊ་རེ་སི་ཊི་བཟོ་ཡ་ཞིག་དང་དོ་སྣང་སླེབས་ཡ་ཞིག་དང་དེ་བཟོ་ཡ་གལ་ཆེན་པོ་རེད། དེ་འདྲ་སོང་ཙང་ད་ངའི་དམིགས་ཡུལ་དང་ཤོས་ནས་ལབ་ཡིན། ངས་དེ་ལོ་ཆུང་བ་དང་ད་མི་རབས་གསར་པ་དེ་ཚོ་ལ་ཅིག་མིག་དཔེ་བཟང་པོ་ཞིག་སྟོན་ཐུབ་ཡ་གི་ཆེད་དུ་བྱེད་ཀྱི་ཡོད་ར། ད་ཁ་འདོན་དེ་སྤྱིར་བཏང་ནམ་རྒྱུན་ནས་བྱེད་བསྡད་ཡོད་རེད། དེ་ལས་ཡིན་ནའི་ལས་ད་ད་ལྟའི་ཉི་མ་75ནང་ལ་སོ་སོས་ཀྱི་རྦད་དེ་ཁོ་རང་བློ་རྩེ་གཅིག་ལ་བསྒྲིགས། ཨ་ནི་ག་ལབ་བསམ་བློ་ཚང་མ་དངོས་གནས་ཁོ་རང་གཅིག་ལ་བསྒྲིགས་ནས་ད། གོང་ས་མཆོག་སྐུ་ཚེ་ད་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་སྨོན་ལམ་རྒྱབ་ཡ་དང་ད་ག་ནང་བཞིན་སོ་སོའི་གི་ད་ནམ་ཞག་རྒྱུན་ནས་ཏིག་ཙི་ཅིག་ད་སེམས་པ་སྐྱིད་པོ་མེད་པ་ལབ་དགོས་རེད། ཨ་ནི་སྡིག་པ་དག་ཡ་ལབ་དགོས་རེད། ད་དེ་ཚོ་ད་དེ་ང་ཚོའི་རྨོངས་དད་ཀྱི་ཅིག་ར། ཡ་བསམ་བློ་བཏང་པ་ཡིན་ན་ཁ་འདོན་བྱས་ན་སྡིག་པ་དག་ཡ་དེ་འདྲས་ད་གང་ཡོད་མ་རེད། དེ་ལས་ཡིན་ནའི་ཅིག་ཁ་འདོན་བྱས་པའི་སྐབས་སུ་སོ་སོའི་སེམས་པ་དེ་གུ་ཡངས་པོ་ཆགས་ཡ་དང་ཡང་ཅིག་དུས་ཚོད་ཞིག་ལོགས་ཀ་ཅིག་ད་སླེབས་འདུག་འོ་དེ་འདྲས་འགྲོ་ཅིག་རེད། ད་དམིགས་ཡུལ་གཙོ་བོ་དེ་ད་ན་གཞོན་ཕོ་གསར་འདི་ཚོ་དེ་འདྲས་ཅིག་བྱས་ན་འགྲོ་བསམ་བསམ་ཅིག་གི་ཆེད་དུ་ཡིན། ནའོ། ད་ད་ལྟ་ཁྱེད་རང་གིས་ཉི་མ་75དེའི་གི་སོ་སོ་གི་འབད་བརྩོན་བྱས་པའི་བརྒྱུད་རིམ་ཁྲོད་ལ་ཡ། ད་ཁྱེད་རང་གིས་ད་ལྟའི་ཆ་ལ་ཡ་ཁྱེད་རང་གི་སོ་སོ་གི་འཕྲོད་བསྟེན་རེད། ད་ག་ནང་བཞིན་གྱི་ཉིན་རེ་གཅིག་འཚོ་བའི་ནང་ལོགས་ལ་ཡ་གོམས་གཤིས་རེད། ག་འདྲ་ཞིག་ཐོག་ལ་ཡ་གཅིག་ཕན་ཐོགས་རོགས་ཅིག་ག་འདྲ་བྱུང་སོང་འདུག་ད་གོམས་གཤིས་ལབ་ན་དེ་ཉི་མ་75ནང་ལ་གོམས་གཤིས་འགྱུར་བ་བཏང་ཐུབ་ཡ་ལབ་ན་དཀའ་ལས་ཁག་པོ་རེད་ཤག་ད་ཡིན་ནའི་ལས་ད་ག་ལབ་དགོས་རེད། ང་ལ་ཆུ་འཐུང་ཡ་དང་དེབ་ཆ་ཀློག་ཡ་དེ་ཏིག་ཙི་སླེབས་པའི་འགྲོ་བྱས་སོང་བ། གང་ཡིན་ཟེར་ན། ནམ་རྒྱུན་ལུས་རྩལ་རྩེ་ཡ་དང་དེ་ཚོ་ད་ང་རང་ནམ་སློབ་གྲྭ་དུས་ཚོད་ནས་ཁོ་རང་ནས་ཏིག་དོ་སྣང་འགྲོ་དང་དེ་ཚོ་ཡོད་པའི་རྐྱེན་གྱིས་ད་རང་འཇགས་རོ་ཤ་དུ་ར། ད་སྒྲུབ་འདི་དང་ཆུ་ཀློག་ཡ་དེ་ཏིག་ཙི་ང་རང་ལ་སླེབས་པའི་འགྲོ་རེད། དེ་ལས་ཡིན་ནའི་ལས་དེ་གིས་ཀྱི་ཉི་མ་ད་རྩེད་མོ་ལ་དགའ་བ་ཞིག་ད་དེ་འདྲ་སླེབས་ཀྱི་མི་འདུག་དེ་ལས་ཡིན་ནའི་དེབ་ཆ་དང་དེ་ཆུ་འཐུང་ཡ་དེ་ཏིག་གོམས་གཤིས་སླེབས་ཡོད་འགྲོ་བཟོ་རུག་འདུག་ལགས་འོ། ད་ད་ལྟ་བརྙན་ནང་ལ་ཕར་ཅིག་གཟིགས་པ་ཡིན་པས་ན་ཁྱེད་རང་གིས་ལུས་སྦྱོང་གནང་ཡ་མཉམ་དུ་ལ་ཡ་ད་ལྟ་ཡོ་ག་རྩེ་གནང་ཡ་དེ་འདྲ་ཅིག་ཆགས་འདུག་ཐོག་མ་དེ་ཁྱེད་རང་གིས་ང་ཚོ་ཡ་ཅིག་ཡོ་ག་རྩེ་གནང་ཡ་དེ་ཁྱེད་རང་གིས་སྔོན་མ་དང་ཐོག་ཅིག་ནས་སྦྱངས་གནང་གི་ཡོད་རེད་པས། ཡང་འདི་ག་འདྲ་ཅིག་ཆགས་ཀྱི་ཡོད་མེད་དང་། དེ་ནས་དེ་གཉིས་གཉིས་བར་ཁྱེད་རང་གིས་ཅིག་ཕན་ཐོགས་སྒང་ལ་ཡ་ཁྱད་པར་ག་རེ་གཟིགས་གནང་སོང་། ཨོ། སྤྱིར་བཏང་འདི་འདྲ་རེད། ད་ཡོ་ག་ལབ་ན་ངས་ཁྱུག་ཙམ་འགྲོ་ཅིག་སྦྱངས་ཡིན། ད་ཟླ་བ་3-4བར་དེ་འདྲ་ཅིག་ཡིན་ནའི་ལས་ད་ཡོ་ག་དང་ཇིམ་བར་ལ་ཁྱད་པར་འགྲོ་ཤེས་པ་ཡིན་ན། ད་སྤྱིར་བཏང་ད་ངས་ལུས་རྩལ་ད་སྤྱིར་བཏང་གཟུགས་པོ་ལུས་རྩལ་རྩེད་པ་ཙམ་གྱིས་ཡག་པོ་རེད། ད་ཁྱོད་རང་ཇིམ་འགྲོ་ནའི་རེད། ཡོ་ག་འགྲོ་ནའི་ཡག་པོ་རེད། ཡིན་ནའི་འདིའི་རྗེས་ལ་འདི་ལ་ཞན་ཆ་ཅིག་ཡོད་རེད། ད་སྐྱོན་ཆ་ག་རེ་བྱས་ཏེ། Cause and effect ལབ་ཡོད་རེད། ད་གཅིག་བྱས་ན་གཅིག་ཡོད་རེད་ལ། སྤྱིར་བཏང་ང་ཚོའི་འཛམ་གླིང་འདི་ནང་ལ་ག་རེ་མོ་ག་རེ་བྱས་ནའི་དེའི་སྐོར་ལ་གཅིག་རྒྱབ་ལྗོངས་སྡུག་པོ་གཅིག་ད་ཡོད་པ་རེད། ད་ཡིན་ནའི་ག་ལབ་རེད། ཐམས་ཅད་ཟ་ཤེས་ན་སྨན་ཡིན་ལབ་འདུག་འོ་འདི་ནང་བཞིན་ག་རེ་བྱས་ཤེས་ནའི་ཁྱོད་རང་གིས་ཏག་ཏག་ཚད་དང་ལྡན་པ་བྱས་པས་ན་འདི་ག་དུས་ནས་སྨན་ལ་འགྱུར་གི་ལབ་འདུག་བྱས་ཙང་ངས་ག་རེ་ལབ་ཡོད་ཟེར་ན། ད་ང་རང་འདི་ཐབས་ཤེས་བྱེད་ཀྱི་རེད། ད་ཨ་འདྲ་ཁ་ཐུག་ལབ་ཐུབ་ས་མ་རེད། དེ་ལས་ཡིན་ནའི་ལས་གཙོ་ཆེ་ཤོས་དེ་ག་རེ། ཁྱོད་རང་ཇིམ་ལ་འགྲོ། ཡོ་ག་ཡ་རྩེ། གཉིས་ཀ་མཉམ་དུ་ཟུང་འབྲེལ་འགྲོ་བྱས། ཏིག་བཏང་སྙོམས་འགྲོ་བྱེད་ཐུབ་ན་ཨ་ནི་དེ་གཟུགས་པོ་ལ་ཕན་པ་ཡོད་རེད་བསམ་གི་འདུག་ར། ད་ཁྱོད་རང་ཇིམ་འགྲོ་རྩེ་ཞེ་ནག་ཚོགས་སུ་ད་སུ་ལྟོ་ག་འགྲོ་ཡ་སུ་འཛིང་ག་འགྲོ་ཡ། ད་ཁ་ཤས་ད་སོ་སོའི་ངོ་མའི་ཆེད་དུ་འགྲོ་བྱེད་ཀྱི་འདུག་ད་ག་ནང་བཞིན་གྱི་ད་ངས་ད་ལྟ་བརྒྱུད་པའི་བརྒྱུད་རིམ་ནང་སྐད་ཆ་འགྲོ་བཤད་པ་ཡིན་ན། ད་གྲོགས་པོ་དང་ཁ་ཤས་ཀྱིས་ང་གཟུགས་པོ་བཟོ་ཡ་ག་ཤེད་བཟོ་ཡ་ལབ་ན། ང་ཉི་མ་སློབ་གྲྭ་དུས་ཚོད་དགོས་དུས་ཉི་མ་གྱོང་མང་པོ་རག་སོང་། ཨ་ནི་ཅི་ཅོ་ཁ་ཤས་ད་གྲོགས་པོ་ཁ་ཤས་ཀྱིས་སྦོག་ཤོག་ཡོད་ཚོ་བོར། ད་འདི་ཚོ་ལ་ཕར་ཅིག་ཁ་ལོ་ཅིག་སྦོག་ཤོག་སྟོན་ཡ་གི་ཆེད་དུ་ཅིག་ཆེད་དུ་བཟོ་གི་ཡོད་འགྲོ་ལབ། ད་བསམ་བློ་ཞིག་བཏང་བ་ནི་ད་འདི་བྱབ་ཆུང་འགྲོ་རེད། ཁོ་རང་ཚོས་ད་ལྟ་རི་ཡ་ལའིཛ་བྱེད་ཀྱི་ཡོད་ཟེར། ཚོར་བ་སླེབས་ཀྱི་ཡོད་ཟེར་ཡོད། ད་ཉི་མ་ད་ངས་ཨེ་འདྲ་བྱས་ནས་བཟོས་ཡིན་ལབ། ད་ཡིན་ནའི་ད་ལྟ་ཨེ་འདྲ་མ་རེད་ཤག་ལབ་ཡ་ཚོ། འོ་དེ་ད་ངས་ག་ལབ་ཡོད་ཟེར་ན། ད་དངོས་གནས་ང་ཚོ་རི་ཡ་ལི་ཊི་དངོས་གནས་ཅིག་མར་ཐོན་པ་ཡིན་ན་ག་རེ་སོ་སོ་གཟུགས་པོ་ག་ཅིག་ནས་གསོ་གི་ཡོད་ལབ་ཤག་ད་འདི་མགོ་ཚོས་དགོས་འདུག་ཡ། ཁྱེད་རང་སློབ་གྲྭ་ག་རེ་བྱས་ནས་འགྲོ་གི་ཡོད། ཁྱེད་རང་ད་ལྟ་ལས་ཀ་འདི་ག་རེ་བྱས་ནས་བྱེད་ཀྱི་ཡོད། ཁྱེད་རང་གི་ད་ང་ཚོའི་རྒྱ་གར་སྐད་ནས་ཤོད་ན་མག་སད་ལབ་དགོས་ར། ཨིན་སྐད་ནས་པར་པོས་ལབ་དགོས་ར། སོ་སོའི་གི་རེ་བ་དམིགས་ཡུལ་འདི་ག་རེ་ཡིན་པ་ལབ་ཆོག་འདི་ཧ་གོ་ན་ཨ་ནི་གཞི་ནས་ཁྱོད་རང་ལས་ཀ་ག་རེ་བྱས་པ་ཡིན་འདི་ལ་འབྲས་བུ་ཡག་པོ་ཐོན་གྱི་རེད་བསམ་གྱི་འདུག་ར། བྱས་ཙང་ཁྱེད་སྐུ་མཁྱེན་འབྲས་བུ་འདི་ག་ལོ་སོ་སོའི་གི་དམིགས་ཡུལ་འདི་ཧ་མ་གོ་བ་གབ་ཏུ་འགྲོ་ཤག་ཨ་ནི་འདི་ཁྱོད་རང་ལ་ཟབ་སྟོང་ཞིག་ན་ཆོམ་སྐྱོ་འགྲོ་ཞིག་ཆགས་ཀྱི་རེད་བསམ་གྱི་འདུག་ལགས་འོང་བཀྲ་ཤིས་དོན་གྲུབ་ལགས། ད་དེ་ནས་འདི་གཅིག་བཀའ་འདྲི་ཞུས་ན་བསམ་སོང་། ད་ཉེ་ཆར་ང་ཚོ་དུ་བ་གཡས་གཡོན་དུ་བ་ད་ང་རང་ཚོའི་བོད་པའི་ས་ཁུལ་མང་པོ་ཅིག་ལ་ཡ་ཅིག་ཇིམ་བཙུགས་ཡ་དེ་འདྲ་མང་པོ་ཅིག་ད་ཆགས་བསྡད་ཡོད་རེད། གཞིས་ཆགས་ཁག་ལ་ཡིན་ནའི་མང་པོ་ཅིག་ད་དེ་འདྲའི་ནང་ལ་མི་མང་ཁ་ཤས་འདྲ་བོ་ཡིན་པས་ན་ཅིག་ཇིམ་ནང་ལོགས་ལ་ད་བསླབ་མཁན་མེད་པ་ཡིན་ནའི་ལ་སོ་སོ་རང་ཕྱིན་བྱས་ད་ལུས་རྩལ་རྩེད་དགོས་རེད་བྱས་བྱས་སོ་སོས་གལ་མགོ་མ་ཚོས་ནས་འདི་རྩེད་བྱས། ཁ་ཤས་ད་དང་པོ་ད་འཕྲོད་བསྟེན་ཆེད་དུ་རང་ཕྱིན་ཏེ་རྗེས་ལ་ཡ་སོ་སོ་གཟུགས་པོ་དངོས་གནས་ག་བ་ཡིན་ན་ཅིག་ནད་པ་ཆགས་བསྡད་དེ་འདྲ་ཆགས་ཀྱི་འདུག་དེ་འདྲའི་སྒང་ལ་ཡ་ཁྱེད་རང་དགོངས་ཚུལ་ག་རེ་ཡོད་པས། འོ་འདི་ད་ག་ལབ་དགོས་རེད། ད་དང་ཤོས་འདི་དགེ་རྒན་ཡག་པོ་ཞིག་བསྟེན་ཡ་གལ་ཆེན་པོ་རེད། གལ་སྲིད་ཁྱོད་རང་དངོས་གནས་གཟུགས་པོ་སྟོབས་རང་འགྲོ་དང་འདྲ་ཞིག་བཟོ་སྙིང་བྲོ་གི་འདུག་ན་ད་ངེད་ཀྱི་བསླབ་བྱ་འདི་ག་རེ་ངའི་བསླབ་བྱ་ལ་འདི་ཧ་གོ་མ་སོང་། ད་ངེད་ཀྱི་བསམ་འཆར་འགྲོ་ག་རེ་ཡིན་ཟེར་ན། བྱུང་ན་ནི་གཟུགས་པོ་འཕྲོད་བསྟེན་དེ་ཡ་རྩིས་རྒྱག་མ་གཏོགས་ཅིག་གཟུགས་པོ་འབོལ་འབོལ་ལུག་ལུག་འགྲོ་ནི་ད་ཧ་མཐོང་ན་བུ་མོ་གཉིས་གསུམ་ཅིག་ཁྱོད་རང་མིག་ལྟ་རྟོག་ཡི་རེད། ཡིན་ནའི་གཙོ་བོ་ཆེ་ཆུང་སོ་སོའི་མི་ཚེ་ནང་ཕར་བརྒྱུད་པས་ན་བུ་མོ་གཉིས་གསུམ་དེ་ཁྱོད་རང་མི་ཚེ་གང་ག་མཉམ་སླེབས་ཀྱི་མ་རེད། བྱས་ཙང་སོ་སོའི་གཟུགས་པོ་སོ་སོས་བདག་གཅེས་བྱས་ཏེ་གལ་ཆེན་པོ་རེད། བྱས་ཙང་དེ་གང་མང་མང་སོ་སོའི་གཟུགས་པོ་འཕྲོད་བསྟེན་ཉར་ཡ་ཞིག་དང་དེ་གལ་ཆེ་མཐོང་གི་འདུག་མི་འདུག་ཇིམ་འགྲོ་ཡ་དེ་ཁྱོད་རང་ཟླ་བ་གཅིག་འགྲོ་གི་རེད། ལོ་གཅིག་འགྲོ་གི་རེད། འདིའི་རྗེས་ལ་ཁྱོད་རང་ག་ལེ་ག་ལེ་གཟུགས་པོ་ཉམས་ཆག་འགྲོ་གི་རེད། ཁྱོད་རང་སྔོན་མ་གི་རྩེད་པ་ནང་བཞིན་རང་ཅག་ནི་རྩེད་ཐུབ་ཀྱི་མ་རེད་བ། བྱས་ཙང་ད་ཇིམ་ལབ་དེ་ཁྱོད་རང་དེ་གོམས་གཤིས་ལབ་དགོས་རེད། ང་ཚོ་ནམ་རྒྱུན་ཧོ་པི་ལབ་དགོས་རེད། ག་འདྲ་ལབ་དགོས་རེད། ད་བོད་སྐད་ཐོག་ནས་ཞུས་ན་ཧོ་པི་ལབ། སོ་སོའི་གི་ད་ཁྱུག་རྩེད་མོ་རྩེ་ཡ་དགའ་བོ་ཡོད་ལབ་ཡ་ཅིག་འོ་དེ་འདྲའི་འདྲ་བོ་ཅིག་བྱེད་མ་གཏོགས་ཅིག་ད་ཇིམ་རང་ཕྱིན་བྱས་པས་ན་ཁྱོད་རང་གཟུགས་པོ་འཕྲོ་བརླག་བཏང་སྐྱོ་རུ་མཐོང་གི་འདུག་ར། བྱུང་ན་ནི་ཡོ་ག་དང་གཉིས་ཀའི་མཉམ་དུ་ཅིག་བྱེད་ཐུབ་ན་ཏག་ཏག་འགྲོ་བསྡད་མ་ཡོང་བསམ་གི་ཙམ་འདྲ་ཞིག་འདུག་ཡ། ལགས་འོང་། ད་ད་ལྟ་ང་ཚོས་ཀྱི་ལུས་སྦྱོང་བྱེད་ཡ་དེ་གས་སོ་སོ་ལུས་པོར་བདེ་པོ་ ཨ་ལས་སྐར་མ་གཅིག་ཞོག་སྐུ་སྐར་མ་ཏིག་ཏིག་ཅིག་སྐད་ཆ་གཅིག་ལས་ཟེར། ད་ལྟ་ངས་འདི་ལས་ད་ལྟ་འདི་ལས། གལ་སྲིད་ཁྱོད་རང་ཡོ་ག་རྩེ་དུས་དང་ཇིམ་རྩེ་དུས་ཁྱོད་རང་གི་བསམ་བློ་བཏང་སྟངས་ལོགས་ཀ་རེད་ཡོད། ཡོ་ག་རྩེ་དུས་ཁྱོད་རང་ག་དུས་ན་ལྷོད་ལྷོད་འདྲ་ཅིག་ཡོད་རེད། ད་ཇིམ་རྩེ་དུས་ནས་རྟག་པར་དེ་ཤུགས་ཆེན་པོ་དང་འཇུག་སྒོ་ཆེན་པོ་རུ་སྐྱེ་དུས་ནས་རང་བཞིན་མེད་ཁྱོད་རང་གི་གཟུགས་པོའི་དབང་པོ་ཚང་མ་ཏིག་ངང་ངང་ཤུགས་ཤུགས་རུ་སྐྱེ་དུས་ནས་རང་བཞིན་གྱིས་ཁྱོད་རང་གཤིས་ཀ་དེ་ངང་ངང་རུ་ཆགས་ངང་མ་འགྲོ་ལ་ཡོད། ད་ཡོ་ག་རུ་རྩེ་དུས་ནས་ཁྱོད་རང་རང་བཞིན་གྱིས་ཤུགས་དེ་འདྲ་བཞག་མི་དུས་ནས་ཡིན་ན་ཡང་ཡོ་ག་རྩེ་དུས་ལ་ཡང་དབྱེ་ན་གཉིས་ད་ཡོད་རེད། ད་ཡང་ཁ་ཤས་ཤུགས་ཐོག་ནས་བྱེད་ཡ་རོ། ད་ཡང་ཁ་ཤས་སོ་སོའི་མེན་ཊལ་སོ་སོའི་གཟུགས་པོ་ནང་ལོགས་ཀྱི་རྩ་རླུང་དང་དེ་འདྲ་སྒོམ་ཡ་ཡོད་ར། ཡིན་ནའི་ལས་ད་ཡོ་ག་རྩེ་བ་ནི་དེ་ག་ཟིག་གི་ད་ཁ་ལོ་ཁོ་ད་རྩེ་ནི་རྦད་དེ་ཁྱད་པར་རྦད་ས་གནམ་ཁྱད་པར་ཡོད་ར། འོ་འདི་བྱས་ནས་ངས་ལབ་ཡོད། ལགས་འོང་བཀྲ་ཤིས་དོན་གྲུབ་ལགས། ད་དེ་ནས་ང་ཚོས་ཀྱི་ལུས་པོ་བདེ་པོ་ཡོང་ཆེད་དུ་ལུས་རྩལ་རྩེ་གི་ཡོད་རེད་ལ་ནི། ད་ལུས་པོ་བདེ་པོ་དང་སེམས་པ་ཨ་ནི་གཉིས་ཆར་ལོ་སྐྱིད་པོ་ཡོང་ཡ་དང་ད་དེ་འདྲས་ཡག་པོ་ཆགས་ཡ་ལ་ཡ་ཅིག་ང་ཚོ་ལུས་སྦྱོང་རྩེ་བ་ཙམ་མ་ཡིན་པ་ལ་ཡ་ཅིག་འཕྲོད་བསྟེན་དེ་ཚོའི་ཆེད་དུ་ལ་ཡ་ཅིག་ཟས་ཁ་ལག་དེ་ནམ་རྒྱུན་སོ་སོའི་ཟ་ཡ་དེ་ཚོ་སྒང་ལ་ཡ་ཅིག་དོ་སྣང་བྱེད་པ་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་འདྲ། ད་དེ་ཡིན་དུས་ཙམ་པ་ཁྱེད་རང་གིས་དེའི་ནང་ལོགས་ལ་ཅིག་ཟས་སྤྱོད་རེད་དེ་འདྲའི་སྒང་ལ་མང་པོ་ཅིག་གསུངས་གནང་གི་འདུག་དེ་ཡིན་དུས་ད་ཁྱེད་རང་གི་ཉམས་མྱོང་ཞིབ་པ་ལ་ང་ཚོ་ཡ་ཅིག་ནམ་རྒྱུན་ནམ་ཞག་རྒྱུན་ལྡན་ནས་སོ་སོའི་འཕྲོད་བསྟེན་དང་འབྲེལ་བའི་ཐོག་ལ་ཅིག་ཁ་ལག་རིགས་ག་འདྲས་ཟ་འོས་མེད་སྒང་ལ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས། ད་ཁ་ལག་རིགས་ལ་དུས་སུ་ང་དེ་འདྲའི་ད་ལྟ་ཁ་ལག་ག་ལ་འདི་པོར་ཁ་ལག་རེད་དམིགས་སུ་བཀར་ནས་དེ་འདྲའི་དེ་མཁས་དབང་དེ་འདྲའི་ལྟར་མཁན་མ་རེད། དེ་ལས་ཡིན་ནའི་ད་འདས་པའི་བརྒྱུད་རིམ་འདི་ནང་ལ་ད་ནམ་རྒྱུན་ནས་སློབ་གྲྭ་དུས་ཚོད་ནས་ཅིག་ཟ་ཡ་འཐུང་ཡ་གོན་ཡ་ད་དེ་འཕྲོད་བསྟེན་སྒང་ལ་དོ་སྣང་ཡོད་རྒྱུ་དེ་འདྲ་རེད་བ། བྱས་ཙང་ད་དེ་ཚོའི་སྒང་ནས་ཉམས་མྱོང་སྒང་ནས་བཤད་པ་ཡིན་ན་ད་ཁ་ལག་ག་རེ་ཟ་བ་ཡིན་ནའི་འདི་ཁྱོད་རང་མར་འདྲ་མར་བཞུར་ཐུབ་བྱས་ཀྱི་འདི་ལས་འགན་འདི་ཁྱོད་རང་ལས་འགན་ཡོད་རེད་བསམ་གྱི་འདུག་ར། གང་ཡིན་ཟེར་ན་ཁ་ལག་ཡག་པོ་ཟ་དགོས་རེད། མི་ཚང་མས་ལབ་ཀྱི་རེད། ཨ་ནི་ལུས་རྩལ་ཡག་པོ་རྩེ་དགོས་རེད་ལབ་ཀྱི་རེད། ཡིན་ནའི་བཏང་སྙོམས་བྱས་ཤག་ད་ཁ་ལག་ཟ་བ་ཡིན་ན་འདི་ལ་དཔག་ལུས་རྩལ་ག་འདྲས་རྩེ་དགོས་འདུག་གལ་སྲིད་ལུས་རྩལ་རྩེ་ཚར་བ་ཡིན་འདི་ལ་དཔག་ཁ་ལག་ག་འདྲས་ཟ་དགོས་འདུག་འདི་ཁྱོད་རང་གིས་ཧ་གོ་སོང་ན་ཨ་ནི་ཁྱོད་རང་གི་གཟུགས་པོ་འདི་ཏག་ཏག་ཅིག་ཚད་དང་ལྡན་པ་ཏག་འགྲོ་གི་རེད་བསམ་གྱི་འདུག་ར། ད་ཡིན་ནའི་ལས་དེ་རིང་ཁ་སང་འགྲོ་ཆ་བཞག་པ་ཡིན་ན་ཁ་ལག་མ་ཟ་བའི་ཐོག་ནས་གཟུགས་པོ་སྐམ་འགྲོ་ཡ་ད་ཨ་ནི་ཁ་ཅིག་ཡོད་ར། ལུས་རྩལ་རྩེ་བ་ཡིན་ན་ཁ་ལག་འདི་འདྲས་ཅིག་ཟ་ན་ཡང་གཟུགས་པོ་ཡར་མགྱོགས་འགྲོ་ཡ་འདྲ་ཅིག་ཡོད་ར། ད་དེ་ཚོ་ཡང་ཁྱེད་རང་ཚོའི་དྲ་རྒྱ་ནང་བལྟས་པ་ཡིན་ན་མི་ཚང་མའི་གི་གཟུགས་པོ་ལོགས་ཀ་རེད། རྣམ་ཤེས་ལོགས་ཀ་རེད། ད་དང་པོ་ངས་སོ་ཁ་ལོག་ར་ང་རའི་གི་ཨིན་སི་ཊ་གྷ་རམ་ནང་ངས་དེ་འདྲས་འདི་འདྲ་ཞིག་བཤད་དེ་བཤད་ཚར་ཡིན་རོ། བྱས་ཙང་སོ་སོ་སོ་གནས་སྟངས་ལོགས་ཀ་རེད། གནས་ཚུལ་ལོགས་ཀ་རེད། དེ་ལ་དཔག་པའི་སོ་སོ་ཞིབ་འཇུག་བྱེད་ཀྱི་བྱེད་ཀྱི་བྱས་ནས་ག་རེ་ཟ་དགོས་འདུག་ག་རེ་གོན་དགོས་འདུག་ག་རེ་རྩེ་ན་ཡག་གི་འདུག་འདི་ཁྱེད་རང་སློབ་སྦྱོང་བྱས་ནས་བྱས་ན་འདི་ཡག་པོ་ཡོད་རེད་བསམ་གྱི་འདུག་ར། མི་གཞན་པ་ཡང་འདྲ་མ་འདྲ་ཤེས་ཀྱི་རེད། དེ་རིང་ཁ་སང་སྤྱི་ཚོགས་ནང་ལ་བཤད་མཁན་ཁེངས་བསྡད་ཡོད་རེད། བྱས་ཙང་ཐམས་ཅད་ཡིད་མ་ཆེས་པ་བྱས་སོ་སོ་ངོས་ནས་དཀོན་མཆོག་གིས་ཀླད་པ་ཅིག་གནང་ཡོད་རེད། མི་ལུས་ཅིག་ཐོབ་ཡོད་རེད། འོ་འདི་བེད་སྤྱོད་བཏང་ནས་ལས་ཀ་བྱེད་ལས་ཡིན། ལགས་འོང་། ད་དེ་ནས་ད་ལྟ་ད་ཕྱི་རྒྱལ་ལ་བཞུགས་མཁན་ད་ཁྱེད་རང་ཙམ་མིན་པར་ད་ང་རང་ཚོ་གི་བོད་མི་མང་པོ་ཞིག་ཡོད་རེད། ད་ཁོ་རང་རྣམ་པ་གིས་ནམ་ཞག་རྒྱུན་ལྡན་ནས་ག་རེ་གསུང་གི་ཡོད་རེད་ཟེར་ན། ད་ཕ་གིར་ལ་ཡ་ཅིག་ལས་ཀ་བྲེལ་བ་ཞེ་པོ་ཞིག་འདུག་བྲེལ་བ་ཡོད་དང་མ་ཡོད་ད་ཕན་ཚུན་ཕར་ཚུར་འཚམས་འདྲི་བྱེད་ཡ་གི་དུས་ཚོད་དེ་འདྲས་བྱས་མི་འདུག་གསུང་གི་ཡོད་རེད། ད་ཡིན་པས་ནས་ཁྱེད་རང་ཕ་གིར་ལ་ཕྱི་རྒྱལ་ལ་བཞུགས་ཀྱི་ཡོད་རེད། ཡིན་པས་ནས་སོ་སོའི་ལས་ཀའི་ཞོར་ལ་ཡ་ཁྱེད་རང་ཉི་མ་རྟག་པར་ཅིག་ལའང་བརྙན་བཟོ་ཡ་རེད། ད་ནང་བཞིན་གྱི་ཅིག་ལུས་རྩལ་རྩེད་གནང་ཡ་ད་དུས་ཚོད་དེ་ཚོ་ད་ཉི་མ་75ནང་ཆད་མ་ཆད་བྱས་འདུག་ཁྱེད་རང་གི་གནང་ཐུབ་ཡ་དེ་ཨ་ནི་ཁྱེད་རང་གི་འདི་དུས་ཚོད་དེ་ཚོ་སྟངས་འཛིན་ག་འདྲས་གནང་གི་ཡོད་པས། དང་ཤོས་དེ་འདི་ཡིན་པ། ངས་དང་ཤོས་དམ་བཅའ་ཞིག་བཞག་ཚར་ཡིན་པ། དམ་བཅའ་བཞག་ཚར་དུས་ཙ་ནས་ག་དུས་ན་དམ་བཅའ་ཅིག་བཞག་ཚར་ཤོག་འདི་ཁས་མ་ལེན་པས་ན་མི་དེ་བྱབ་ཆུང་འདྲ་ཞིག་མཐོང་གི་ཡོད་ར། ཨ་ནི་བྱས་ཙང་འདི་ང་རང་གིས་བརྩི་སྲུང་བྱེད་ཡ་གི་གལ་ཆེ་ཤོས་འདྲ་ཞིག་འདི་ག་དུས་ན་མི་ཞོགས་ཀས་ཡར་ལངས་པ་དང་ནས་ཨོ་ངས་དམ་བཅའ་ཅིག་ཡོད་ད་ལབ་ཡ་ཞིག་བ། ག་དུས་ན་སོ་སོའི་གཟུགས་ལ་དམ་བཅའ་ཅིག་ཡོད་པས་ན་རང་གི་ལས་ཀ་ག་རེ་ཡིན་པས་ན་འདི་བརྩི་སྲུང་ཡག་པོ་བྱེད་ཐུབ་ཀྱི་རེད་བསམ་གི་འདུག་ར། འདི་དམིགས་ཡུལ་ཟིན་ནས་ངས་ཉི་མ་75་དེ་འཁྱོལ་རེད་བསམ་གི། དང་ཤོས་འདི་གཙོ་བོ་གཅིག་གཙོ་བོ་གཅིག་ཨ་ནི་ཕྱི་རྒྱལ་ཁག་ལ་ད་འདི་སོ་སོ་བསམ་བཏང་ལྟར་བ། ད་ང་རང་འགྲོ་ཡིན་ན་ཆུང་དུས་སྐོར་ནས་ལུས་རྩལ་དང་དེ་འདྲའི་ལོ་ངོ་གནས་སྐོར་ད་ག་ལ་བ་རེད། ཧང་སང་གི་དབྱིངས་ཡོད་སྐྱོ་ཅིག་དེ་འདྲའི་ཡིན་དུས་ཙ་ནས་ད་དབྱིངས་ཡོད་པ་གང་ཞིག་ལ་ད་ངེད་ཀྱི་ལྟ་བ་དེ་ག་རེ་སྤྱི་ཚོགས་དྲ་རྒྱ་ནང་མར་ཐོན་ཡ་དེ། ན་གཞོན་གྱི་ཕོ་གསར་དེ་ཚོ་ལ་མིག་དཔེ་བཟང་པོ་ཞིག་དང་ཁོང་ཚོ་ལ་རེ་བ་གསར་བ་ཞིག་དང་ཁོང་ཚོས་བྱས་ན་ང་ཚོ་ལས་ལྷག་ག་བྱེད་ཐུབ་ཀྱི་རེད་ལབ་ཆོག་འོ་འདིའི་ཆེད་དུ་ད་ང་རའི་ངོས་ནས་འཇོན་གྱི་ཡོད་ནི་རེད། འཇོན་གྱི་མེད་ནི་རེད། གང་ལྟར་མ་ལྟར་ཁ་ནས་བརྒྱ་བཤད་པ་ལས་ལག་ལེན་གཅིག་བསྟར་ན་དགའ་གི་རེད་བསམ་ནས་འོ་འདི་སྐད་ནས་ཁས་ལེན་ནས་བྱས་ཡིན་པ། ད་ཕྱི་རྒྱལ་ཁག་ལ་ཡོད་པའི་དེ་ཚོ་ཁ་ཤས་ག་ལབ་འདུག་ཟེར་ན། ད་ང་ལ་བྲོ་བ་མང་པོ་དཔེ་བྱུང་སོང་ཡོད། ད་ལྟ་ཟུར་ལ་འདི་འདྲས་ཁོང་ཚོས་ཀྱི་མཆན་རྒྱབ། ཁྱོད་རང་དུས་ཚོད་འདི་འདྲས་ག་འདྲས་རག་གི་འདུག་ག་འདྲས་མེ་ནེཇ་བྱེད་ཀྱི་ཡོད་ལབ་ཡ་བྱོས་ར། ད་ང་ལ་མང་པོ་དཔེ་བྲོ་བ་སླེབས་སོང་ར། ཨ་ནི་ངས་ཁོང་ཚོ་ལ་དེ་དུས་གང་ཚང་མ་ལ་ལན་སྤྲད་མེད་ར། ག་ཅི་ད་ང་ལན་མང་ཆེ་ཤོས་དེ་ཚོ་ལ་འགྲིག་ཡོད། ཁ་ས་ག་འདྲས་ཟ་དགོས་རེད། ལུས་རྩལ་ག་འདྲས་རྩེ་དགོས་རེད། ཨ་ནི་འདི་འདྲས་འདི་འདྲས་ལ་ཡོད་ན་ངས་ལམ་སང་ལན་འགྲིག་ཡོད། ཞེས་ནས་ད་སྤྱིར་བཏང་གི་དྲི་བ་དེ་འདྲ་བསྐུར་ན་ངས་ལན་རྒྱག་དགོས་རེད་མོད། ད་ཡིན་ནའི་ལས་ག་རེ་འགྲོ་ལོ་ཕྱི་རྒྱལ་ཐག་ད་སོ་སོ་དངུལ་ཟ་དགོས་རེད། ནང་མི་ད་སྐྱོང་ཡ་ཆེད་དུ། ཡིན་ནའི་སོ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 ་ལ་ཅིག་བྱས་ཀྱི་ཆེད་དུ་དུས་ཚོད་ཅིག་བཏང་མི་འདུག་འོ་དེ་ཁོ་རང་ཚོ་དེ་ཞན་ཆ་ཆེ་ཤོས་ཤིག་མཐོང་གི་འདུག་ར། ད་ཡིན་ནའི་ང་ར་འདི་ག་འདྲས་འགྲོ་བྱེད་ཡོད་ཟེར་ན། ད་དམ་བཅའ་བཞག་ཚར་དུས་ཙ་ནས་དམ་བཅའ་ཁས་ལེན་དགོས་ར། གནམ་གཤིས་ཡིན་ནའི་རེད། ག་རེ་མོ་ག་རེ་ཡིན་ནའི་ནི་དམ་བཅའ་ཅིག་བཞག་ཚར་དུས་ཙ་འདི་མ་བྱེད་རང་བྱེད་འགྲོ་ཆགས་འདུག་ར། བྱས་ཙང་འོ་འདི་རྐྱེན་པས་ང་བྱེད་ཐུབ་རྒྱུ་འགྲོ་གཏོང་གི་འདུག་ཡིན་ནའི་ད་ལས་ཀ་ད་འདི་འདྲའི་འགྲོ་རེད། དེ་ལས་ཡིན་ནའི་དམ་བཅའ་བཞག་པའི་རྐྱེན་གྱིས་ད་གང་ག་བརྩི་སྲུང་བྱེད་ཐུབ་བསམ་གི་འདུག་ལའོ། ད་དེ་ནས་འདི་ཞིག་བཀའ་འདྲི་ཞུ་དགོས་བསམ་སོང་། ད་ང་ཚོ་ད་ལྟ་ཁ་ཤས་ཀྱིས་ད་དུས་ཚོད་མེད་གསུང་མཁན་དེ་འདྲ་ཡོད་རེད་པ། ད་ཁྱོན་ནས་རང་བྱེད་ཐུབ་ཀྱི་མི་འདུག་ཟེར་མཁན་འདྲ་ཡིན་པའི་ནས་རེད། ད་ཡང་ལེ་ལོ་གི་དབང་གིས་མི་དེ་འདྲས་ཡོད་རེད་པ། ད་དེ་ཚོ་ལ་ཡ་ད་ཁྱེད་རང་གིས་ད་ལུས་རྩལ་ད་ཁྱེད་རང་ཚོ་དེ་ཚོ་ལ་ཡ་ད་ཅིག་ལུས་རྩལ་འདྲ་བོ་དེ་འདྲས་ཅིག་བརྩིས་ན་ཡག་པོ་ཡོད་ས་རེད་བསམ་པ་འདྲ་བོ་ཅིག་ག་རེ་དགོངས་ཀྱི་འདུག་གས། ད་མི་ལ་ཁ་ཤས་དང་པོ་ང་རོགས་པ་ཅིག་ཐུག་སོང་། ངས་སློབ་གྲྭ་དུས་ཚོད་ཁོ་སློབ་སྦྱོང་ཡག་པོ་བྱས། ཁོ་རང་མཉམ་དུ་སྐད་ཆ་འདྲ་བོ་ཅིག་བཤད་དུས་ཙ་ནས་བགྲོ་གླེང་འདྲ་བོ་ཆགས་སོང་ར། ཁོང་གཉིས་ཁོས་ག་རེ་ལབ་སོང་། སོ་སོ་སོ་སོའི་གི་དབྱིངས་སླེབས་ས་འབྱོར་བ། ད་གང་འགྲོ་ཡིན་ན་རྩེད་མོ་དང་ལུས་རྩལ་སྒང་ལ་དབྱིངས་ཡོད་ར་བ། འདི་རང་བཞིན་གྱིས་ད་འཐེན་གྱི་རེད་ལབ་ཡ་ཅོ། ཁྱོད་རང་ག་རེ་བྱས་ནས་ཁོ་རང་འགྲོ་ཡིན་ན་དེབ་ཆེན་ཀློག་ཡ་དང་རྩོམ་བྲིས་ཡ་དེ་འདྲའི་དགའ་བོ་ཞེ་དྲག་ཡོད་ར་བ། ཨ་ནི་ཁོ་རང་རང་བཞིན་གྱིས་ད་འཐེན་འགྲོ་འདུག་ལབ་ཡ་ཅོ། ཅིག་བྱེད་དགོས་བསམ་ནས་ད་འདི་ད་ག་ལུས་རྩལ་འགྲོ་རྩེད་དུས་ཚོད་འཕྲོ་བརླག་རེད། འདི་བྱས་ནས་ཕར་འགྲོ་ན་ཕ་གི་ནས་ང་ཅིག་སྦྱང་ཤེས་འགྲོ་རེད་ལབ་འདུག་བྱས་ཙང་ཨ་ནི་ངས་ག་རེ་ལབ་ཡ་རྩིས་ཀྱི་ཡོད་ཟེར་ན། རེད། ད་ག་རང་རེད། སོ་སོ་འདོད་པ་ག་རེ་ཡིན་ན་དེ་འཐེན་གྱི་རེད། ཡིན་ནའི་ལས་སོ་སོའི་གཟུགས་པོ་དེ་ཡག་པོ་བྱས་ལ་སོ་སོ་གཟུགས་པོ་བདག་གཅེས་བྱས་དེ་དང་ཤོས་གལ་ཆེན་པོ་རེད་བ། གལ་སྲིད་གཟུགས་པོ་བདག་གཅེས་མ་བྱས་པ་ཡིན་ན་ཁྱོད་རང་གི་དབྱིངས་མོ་ག་ཚོད་ཡོད་ན་དེ་ལ་ག་དུས་དོ་སྣང་སྤྲད་ཐུབ་རེད། བྱས་ཙང་དང་ཤོས་སོ་སོའི་གཟུགས་པོ་ལ་དོ་སྣང་སྤྲད་ལ་ད་ཉི་མ་གཅིག་ལ་ཆུ་ཚོད་ཕྱེད་ཀ་ཆུ་ཚོད་ཕྱེད་ཀ་མ་བྱུང་ནས་སྐར་མ་10་དེ་ད་རེས་བདུན་ཕྲག་ནང་བྱེད་ད། རྗེས་མ་བདུན་ཕྲག་ལ་སྐར་མ་20། ག་ལེ་ག་ལེ་ག་ལེ་བྱས་ནས་གོམ་པ་ཆུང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 ་བྱས་ནས། ད་ཁ་སང་ངས་དེབ་ཆེ་ཁོ་ད་ལྟ་ཐེངས་མ་གཉིས་པ་དེབ་ཆེ་དེ་འདི་རེད། Atomic Habit། ད་རྡུལ་ཕྲན་གྱི་གོམས་གཤིས་ལབ་དགོས་ར། ད་བོད་སྐད་ཐོག་ནས་བཤད་ན། འོ་འདི་དེབ་ཆེ་ཞིག་ཀློག་པ་ཡིན་ན་ད་ཁྱེད་རང་ཚོས་ཀྱི་ད་མི་ཚེའི་ནང་ལ་ག་འདྲས་ཡ་མདུན་སྐྱོད་བྱེད་དགོས་ཡོད་མེད་བརྗོད་ར། ག་འདྲས་ག་འདྲས་གོམ་པ་ཆུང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 ་བྱས་ནས་ཡ་ཆེན་པོ་ག་འདྲས་ཆགས་ཀྱི་ཡོད་མེད་ལབ་བརྗོད་ར། འོ་འདི་ཧ་གོ་རེད་བསམ་གྱི་འདུག་ར། ད་ངས་འགྲེལ་བཤད་ཟབ་ཞིག་རྒྱས་པ་བཤད་མ་དགོས་པ་ནས་ཁྱེད་རང་ཚོས་དེབ་ཆེ་དེ་ཡིན་གཅིག་མིན་གཅིག་གཟིགས་ད། དངོས་གནས་ཁོ་ར་ཧང་སང་གི་ད་ཅིག་ཕལ་ཆེར་བའི་འགྱུར་ལྡོག་ཤུགས་ཆེན་པོ་ཞིག་འགྲོ་གི་རེད་བསམ་བསམ་རེ་ཚོར་གྱི་འདུག་ཡོ། ལགས་འོ། བཀྲ་ཤིས་དོན་གྲུབ་ལགས། ད་ཁ་སང་ཁྱེད་རང་གི་བརྙན་མཐའ་མ་དེ་ནང་ལ་རེད་བ། ཉི་མ་75་གི་བརྙན་མཐའ་མ་དེ་ནང་ལ་ཁྱེད་རང་གིས་གསུང་གི་འདུག་ད་ད་རེས་ངའི་ཨ་ནི་གཟུགས་པོ་གི་ཅིག་གནས་སྟངས་དེ་ཚོ་ཚང་མ་ལ་ནམ་རྒྱུན་དང་མ་འདྲ་བའི་ཅིག་ཤུགས་ཆེ་རུ་དང་ཅིག་འགྱུར་བ་འགྲོ་རྒྱུ་རུ་གསུང་གི་འདུག་དེ་ཡིན་དུས་ད་ཁྱེད་རང་གི་འགྱུར་བ་ཆེ་ཤོས་རུ་ཅིག་ག་རེ་གཟིགས་གནང་གི་འདུག་བས། འགྱུར་བ་ཆེ་ཤོས་ལབ་ན་ངས་དང་ད་ང་རང་ནམ་རྒྱུན་འགྱུར་བ་ཆེ་ཤོས་ལབ་ན་ད་ཕི་ཛི་ཀལ་ལབ་དགོས་རེད། སོ་སོའི་གཟུགས་པོའི་གི་སྟོབས་ཤུགས་ཤིག་ལབ་དགོས་རེད། དེ་ཤུགས་ཆེན་པོ་ཞིག་རག་ལས་ས་ཞིག་མགྱོགས་པ་ཡིན་ནའི་རེད། རྒྱུག་ཤར་ཅིག་གློད་ཡ་ཡིན་ནའི་གཟུགས་པོའི་གི་ཅིག་ག་ལབ་དགོས་རེད། རི་ཨེག་ཤན་ལབ་དགོས་རེད། གཟུགས་པོའི་གི་མཉེན་ཆ་ལབ་དགོས་རེད། ད་གཟུགས་པོའི་གི་ཅིག་ག་ལབ་དགོས་རེད། འཁྲུག་ཆ་དོད་ལུགས་ལབ་དགོས་རེད། ད་དེ་འདྲས་དེ་འོ་ཡིན་པས་ན་གང་ཅིའི་ཐོག་ནས་ད་ཧང་སང་མགྱོགས་པོ་ཆགས་ས་ཞིག་ག་ཅི་ཟེར་ན་ད་ཉི་མ་རྟག་པར་བྱེད་སྡོད་དུས་ཙ་ནས་རང་བཞིན་གྱི་གཟུགས་པོ་ཨེག་ཊིབ་དེ་ཚར་ཚར་ཚར་འགྲོ་གི་རེད། འོ་འདི་ཧང་སང་གི་ཤུགས་ཆེན་པོ་ཞེ་དྲག་ཆགས་ཟེར། ཨ་ནི་དབུགས་ཐག་ད་བཤད་མ་དགོས་པ་བྱས། ནམ་རྒྱུན་སྐོར་སློབ་གྲྭ་དུས་ཚོད་སྐོར་ནས་དབུགས་ཐག་རིང་པོ་རེད། ཨ་ནི་དབུགས་ཐག་ད་ཡིན་ནའི་ང་རང་གི་འཚོ་བ་ནང་བྱུང་བ་ལ་དེབ་ཆེན་ཀློག་ཡ་དེ་དང་ཆུ་འཐུང་ཡ་དེ་ཏིག་ཙི་ང་རང་ལ་ཏིག་ཙི་འཚོ་བ་མ་འདྲ་འགྲོ་ཞིག་འདུག་ཡ། ཁ་ཅིག་ད་ལྟ་བར་དུ་བྱེད་མ་མྱོང་གི་བྱེད་མགྱོགས་ཅིག་མཐོང་གི་འདུག་ང་རང་ལ། ལགས་འོ། ད་ད་ལྟ་ཁྱེད་རང་གིས་བླུགས་བཞག་རྒྱུ་གི་ཨ་ནི་ཕ་གི་ནང་བླུགས་བཞག་རྒྱུ་གི་བརྙན་དེ་ཚོ་བལྟས་པ་ཡིན་ན་དེ་ཚོ་གི་དམིགས་བསལ་མཆན་དེ་ཚོ་བལྟས་པ་ཡིན་པ་ཡིན་ན་གཞོན་སྐྱེས་མང་པོ་ཅིག་གིས་ད་ཁྱེད་རང་གིས་འདི་གི་ད་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་ཨིན་སི་པ་ཡར་ཞེ་པོ་བྱེད་ཀྱི་འདུག་ཟེར་འདྲ་བྲིས་གནང་མཁན་མང་པོ་ཞིག་མཐོང་ཡ་འདུག་དེ་ཡིན་དུས་ད་དེ་འདྲས་ཀྱི་མཐོང་ཡ་འདུག་ལབ་ནས་ཁྱེད་རང་ཏན་ཏན་ཁྱེད་རང་སྒེར་ལ་ཡི་གེ་བྲིས་མཁན་དེ་འདྲ་བྱུང་ཡོད་རེད་བསམ་གྱི་འདུག་དེ་འདྲས་བྱུང་སོང་ངས་ལ་ཅིག་ད། ལགས། ད་དེ་འདྲས་ད་བཤད་ན་ང་སྤྱིར་བཏང་ཁ་སང་དང་ཤོས་སྐོར་ནས་དེ་སྔོན་ལ་རྐང་རྩེད་སྤོ་ལོ་སྒང་སྐད་ཆ་འགྲོ་དེ་ཤེས་ཀྱི་ཡོད་ཨིན་སི་ཊ་གྷ་རམ་ལ། ད་ལྟ་ཉི་མ་75་མ་ཕྱིན་སྔོན། འདི་འདྲའི་བཤད་དུས་ཟེར་ནས་ད་མི་འདྲ་མ་འདྲའི་སྐད་ཆ་འདྲ་མ་འདྲ་བཤད་ཀྱི་འདུག་ཁ་ཤས་ཀྱིས་ནག་རིག་ནག་རྩེ་བྲིས་ཀྱི་འདུག་ཁ་ཤས་ཀྱིས་བི་ཌིའོ་ཁྱད་མཚར་པོ་འདི་འདྲ་བཟོས་ནས་ང་ལ་བསྐུར་གྱི་འདུག་འདི་དུས་ཏིག་བསླབ་བྱ་འདྲ་ཞིག་རག་ས་སོང་། འདིའི་རྗེས་ལ་ད་ངས་ཉི་མ་75ཟེར་དུས་ཟེར་ནས། ད་མི་ཡག་པོ་བྲིས་ནའི་རེད། སྡུག་ཅག་བྲིས་ནའི་རེད། གང་ལྟར་མ་ལྟར་བཀྲ་ཤིས་བདེ་ལེགས་བྱས་ནས་བཞག་བཞག་ཡ་ཡིན་ལབ་ཡིན་པ། ཨ་ནི་ཡག་པོ་སྡུག་ཅག་བྲིས་མཁན་དེ་ན་ཡང་ཅིག་དངོས་གནས་སོ་སོར་འགྱུར་བ་བཏང་ཡ་འདི་རེད་འདུག་ན་དེ་ཚོ་བློ། ཨ་ནི་ཞེ་པོ་ཞེ་པོ་ད་ཡག་པོ་བྲིས་མཁན་ལ་ཐུགས་རྗེ་གནང་མ་ལབ། སྡུག་ཅག་བྲིས་མཁན་ལ་ནག་པོ་ཡོད་མ་ལབ་བྱས་ནས་འདུག་སེ་བཞག་བཞག་ཡོད། གང་ཡིན་ཟེར་དེ་ཚོ་ལ་བལྟས་པ་ཡིན་ན་ར་སོ་སོའི་ལས་ཀ་བྱེད་ཕྱོགས་དེ་ཡ་ཤུགས་ཆེར་ཡར་འགྲོ་ཡ་མ་འདུག་པས་མར་ཟ་ཡ་ཉེན་ཁ་འདུག་ར། འདི་བྱས་ཙང་སོ་སོ་ག་དུས་ན་སོ་སོའི་བསམ་སྟངས་དང་དེ་ཤུགས་ཆེར་བཏང་ཡ་ཞིག་དང་དེ་གལ་ཆེན་པོ་རེད་ཤག་ལགས་འོ། ད་དེ་ནས་ཉེ་ཆར་བོད་ནང་ལོགས་ནས་ཅིག་གཞོན་སྐྱེས་ཅིག་གིས་ད་བརྙན་ཐུང་ཅིག་ནང་ལ་ག་རེ་གསུང་གི་འདུག་ཟེར་བ་ཡིན་པ་ཡིན་ན། ང་རང་ཚོ་བོད་པའི་གཤིས་རྒྱུད་ཁོ་རའི་ནང་ལོགས་ལ་ཡ་ཅིག་བོད་པ་ཟེར་མི་དེ་ཚོ་འཇོན་པོ་རེད། སྡུག་རུས་ཚ་པོ་ཡོད་རེད། ཡིན་ནའི་ག་ལམ་ཅིག་ནས་ཡར་སླེབས་དུས་སྤྱི་ཚོགས་ཀྱིས་མར་ཅིག་འཐེན་བསྡད་ཡ་དེ་ང་རང་ཚོའི་གི་མི་རིགས་དེ་ལ་ཡ་ཅིག་སྐྱོན་ཆ་ཆེ་ཤོས་མཐོང་གི་འདུག་ཟེར། དེ་འདྲ་ཅིག་ད་གཞོན་སྐྱེས་ཅིག་གིས་དེ་འདྲ་གསུངས་གནང་གི་འདུག་དེ་དུས་ད་ཁྱེད་རང་དེ་འདྲའི་ཚོར་བ་ཞིག་སླེབས་ཀྱི་ཡོད་མེད་དང་། ད་དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་ཁྱེད་རང་གིས་བྱས་ན་ང་ཚོའི་ད་སྤྱི་ཚོགས་ཀྱི་ཅིག་གཞོན་སྐྱེས་རེད་དེ་ཚོ་ཡ་ཅིག་རྒྱབ་སྐྱོར་བྱེད་དགོས་དེ་གལ་ཆེ་ལོས་ག་ཚོད་གཟིགས་འདུག་ཨོ་ད་འཛམ་གླིང་ཚང་མ་ནང་འཐེན་མཁན་ད་ཡོད་པ་ར། ཡིན་ནའི་ལས་ད་ག་ལ་བ་རེད། དེ་ཚོ་འཐེན་མཁན་དེ་ངས་ང་རང་ག་རེ་བསམ་སྟངས་ཀྱི་སོང་ནས་ང་ལ་ཉི་མ་ད་ང་རང་ངོ་ཤེས་པ་ལ་ང་ཚོའི་གྲོང་པ་ཁྱིམ་མཚེས་ཀྱི་མི་གཅིག་གིས་ང་ལ་མི་གཅིག་ལ་ནི་ད་པཱ་ལགས་འདྲ་བོ་ཅིག་རེད། ཁོ་རང་གིས་ང་ལ་ག་ལབ་སོང་ཟེར་ན་ཕྱི་རྒྱལ་མ་འགྲོ་སྔོན་ཨ་ནི་ཁྱོད་རང་ག་རེ་མོ་ག་རེ་ཡག་པོ་ཆགས་ནའི་རེད། སྡུག་ཅག་བྱས་ནའི་དགའ་ན་དགའ་མ་དྲགས་སྡུག་ན་སྡུག་མ་དྲགས་ལབ་ཡ་ཤོག་དེ་སེམས་ལ་རྩ་བའི་རྩིས་ལ་བཞག་ལབ་སོང་། འོ་དེ་ཏིག་ཙི་ཅིག་ང་བློ་ལ་བབ་པོ་འདྲ་བོ་བྱུང་སོང་ཚིག་དེ་སྐད་ཆ་དེ། འདིའི་རྐྱེན་པས་ད་ལམ་སང་ད་སླེབས་མ་སོང་། དེ་ལས་ཡིན་ནའི་ད་ཁྱོད་བརྒྱུད་པའི་ད་སྤྱི་ཚོགས་དྲ་རྒྱ་ནང་མར་ཐོན་དུས་ཟེར་ནས་ག་དུས་ན་བསམ་བློ་འདི་བཞག་གི་ཡོད། ཨ་ནི་འདིའི་ཏིག་ཙི་ཅིག་གོ་རྒྱུ་ཆེན་པོ་རུ་སླེབས་འདུག་ར། ག་ཚོད་མོ་ག་ཚོད་འདོད་རེད། ད་ནི་ཁོས་རང་མི་ཚེ་གཅིག་གང་ག་འདོད་རེད་ད་གི་མ་རེད་བ། ག་ཚོད་མོ་ག་ཚོད་མི་གཅིག་ནག་པོ་ལབ་ནི་རང་མི་ཚེ་གཅིག་ཁོས་ནག་པོ་ལབ་ཡ་དེ་འདྲས་དེ་ཐུབ་ཡ་འདྲས་ཡོད་མ་རེད་ཡ། ག་ཅི་ཟེར་ན་ཁོ་ལ་འདི་གི་ང་ནི་བཞིན་ངང་རྒྱུད་རིང་པོ་དེ་འདྲས་ཡོད་ད་ཧ་གོ་མ་སོང་ར། བྱས་ཙང་ངས་ད་ག་རེ་ལབ་ཡོད་ཟེར་ན་གལ་སྲིད་སྤྱི་ཚོགས་ནང་ལ་མི་ཨེ་འདྲས་འདྲ་བོ་ཅིག་ཡ་དོན་གཉེར་འདྲ་བོ་ཡོད་པ་ཡིན་ན་ད། ཁྱོད་རང་ལས་ཀ་ག་རེ་བྱེད་ཡོད། ཁྱོད་རང་དམིགས་ཡུལ་དེ་ག་རེ་ཡིན། ངས་ད་གིན་ལབ་ནང་བཞིན་ཁྱོད་རང་གི་བསམ་བློ་ག་རེ་ཡིན། ག་རེ་བྱས་ནས་བྱེད་ཀྱི་ཡོད། འདི་ཁྱོད་རང་གིས་མགོ་ཚོས་པ་ཡིན་ན་ད། མི་ག་རེ་ལབ་ནའི་འདི་གིས་ཁྱེད་རང་གནོན་ཤུགས་ཐེབས་ཀྱི་མ་རེད་བསམ་གྱི་འདུག་ར། ད་ཡིན་ནའི་སྤྱི་ཚོགས་ནང་མི་འདྲ་མ་འདྲ་ཡོད་དུས་ཙ་ནས་ཞེ་པོ་ཞིག་བློ་ཕམ་དགོས་ཡ་དེ་འདྲ་ཡོད་མ་རེད་བསམ་གྱི་འདུག་ར། ཁྱེད་རང་ག་རེ་ཆེད་དུ་བྱེད་ཀྱི་ཡོད་པ་འདི་ཧ་གོ་ན་འགྲིག་གི་རེད་བསམ་གྱི་འདུག་བྱས་ཙང་ཨ་ནི། ད་ང་ཚོའི་སྤྱི་ཚོགས་ནང་ལ་རྒྱབ་སྐྱོར་བྱེད་ཡ་དོ། ད་འདི་དངོས་གནས་བྱས་ན། ག་ཚོད་མང་མང་ལོ་ཆུང་ཆུང་དེ་ཚོ་ལ་རྒྱབ་སྐྱོར་བྱས་ཁོ་ཚོ་ལ་སེམས་ཤུགས་སྤར་ཐུབ་པ་ཡིན་ན་ད་ཁོ་ཚོས་ཅིག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ར། འོ་འདི་ང་རང་ག་དུས་ནས་རེ་བ་ཆེན་པོ་ཆེ་ཤོས་ཡིན། ལགས་འོང་། བཀྲ་ཤིས་དོན་གྲུབ་ལགས། ད་ད་ལྟ་འདི་ཅིག་ཞུ་དགོས་བསམ་སོང་། ད་ད་ལྟ་ཁྱེད་རང་གིས་ལོ་རྒྱུས་བྱས་པའི་ཉམས་མྱོང་ལ་གཞི་བྱས་ད་སོ་སོ་གི་འདི་ནས་རག་རྒྱུ་གི་ཁེ་ཕན་རེད། ཉམས་མྱོང་ལ་གཞི་བྱས་ད་ང་ཚོའི་བརྒྱུད་ལམ་འདི་གི་བརྒྱུད་ནས་ཨ་ནི་ད་ང་ཚོ་གི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་ཡ་ད་ཁྱེད་རང་གིས་ཨ་ནི་འཕྲོད་བསྟེན་འདི་གལ་ཆེ་ཚུལ་དང་ཨ་འདྲའི་ཐོག་ལ་ཡ་ཅིག་སོ་སོའི་དགོངས་ཚུལ་རེད། ཨ་ནི་བསླབ་བྱ་རེད། ལམ་སྟོན་དེ་འདྲས་ཅིག་ག་རེ་གསུང་གནང་ཡོད་ན། ལམ་སྟོན་དེ་འདྲ་ཧ་གོ་མ་སོང་། དེ་ལས་དེ་འདྲས་བཤད་ཐུབ་ཡ་འདི་ག་ལ་འོ་རེད། སོ་སོ་ལ་ཆ་རྐྱེན་ཚང་ཡོད་ད་ཧ་གོ་མ་སོང་། དེ་ལས་ཡིན་ནའི་ཉི་མ་75འི་ནང་ལ་སོ་སོའི་བྱེད་རྒྱུ་དེ་ལ་དཔག་པའི་སོ་སོ་ལ་ག་ལ་འོ་རེད། གདེང་ཚོད་ཅིག་དང་སྤོབས་པ་ཅིག་ཐོག་ནས་མ་བཤད་པ་ཡིན་ན་དེ་འདྲས་འདྲ་བོ་ཅིག་རེད་ཤག་ད་ག་ལ་འོ་རེད། གཙོ་བོ་དེ་མི་ཚང་མ་འཕྲོད་བསྟེན་ལབ་དེ་དཔེ་འདི་བརྩི་གི་འདུག་ག་ལ་འོ་རེད། འཕྲོད་བསྟེན་དང་རྩེད་མོ་རྩེ་ཡ་དེ་ཏིག་ཙི་ག་ལ་འོ་རེད། ང་ཚོ་བོད་པ་ནང་ལ་ན་འཁྱམ་གྱི་འདྲ་བོ་དང་སྤང་གི་ལ་འོ་རེད། ག་འདྲས་ལ་འོ་རེད། ད་ཏིག་ཙི་ཞིག་སྣང་ཆུང་ཚ་ཐག་ཆོད་འདུག་འདི་ག་ཚོད་གལ་ཆེན་པོ་ཡོད་མེད་ད་འདི་ཞེ་དྲག་ཧ་གོ་མི་འདུག་ད་ལྟ་ང་བསྡད་ས་དེ་ལུང་པ་ཧྥིན་ལན་རེད་བ། ཧྥིན་ལན་ལ་དེ་ག་ཚོད་ཀྱི་རྩེད་མོ་དང་དེ་འདྲས་ལ་དབྱིངས་ཡོད་པའི་རྐྱེན་གྱིས་མི་ཚང་ན་ཡིན་ཅིག་རྒན་གོག་ད་དཔེ་ད་ཁྱོ་གཟུགས་པོ་འགྲོ་ཐུབ་ལ་མ་ཐུབ་ལ་ཡིན་ནའི་ལས་དེ་འདྲས་ཀྱི་ད་དུང་ཅིག་ཁོ་ཚོས་ང་ལ་སེམས་ཤུགས་སྤྲད་ཀྱི་འདུག་ཡ། ཁོ་ཚོས་ཀྱི་ཅིག་བྱེད་རྒྱུ་དང་སྤུ་གུ་ཆུང་ཆུང་དེ་ཚོས་ཅིག་བྱེད་རྒྱུ་དེ་ཚོ་མཐོང་གི་ར། རང་བཞིན་གྱི་ཚོར་བ་ཤུགས་ཆེན་པོ་རེད། བྱས་ཙང་ཁྱོད་རང་ག་ཚོད་ཀྱི་བདེ་བོ་ཐང་པོ་ཡོད་པ་ཡིན་ན་ད་དེ་ག་ཚོད་ཀྱི་རང་གི་སྤྱི་ཚོགས་ད་ཕན་ད་ཕན། རང་གི་རྒྱལ་ཁབ་ད་ཕན་ད་ཕན། ད་ག་ནང་བཞིན་རང་གི་ག་རེ་ཡིན་ནའི་ད་ཐང་པོ་ཡོད་ན་ག་རེ་ཡིན་ནའི་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ར། གལ་སྲིད་ཁྱེད་རང་ཐང་པོ་མེད་པ་ཡིན་ན་ད་ཨ་ནི་སེམས་ཀྱི་བསམ་གྱི་ལུས་པོས་མ་འཇོན་ལབ་ཡ་ཅིག་འོ་དེ་འདྲ་བོ་རེད། དེ་འདྲའི་འདྲ་བོ་ཅིག་བྱས་ཙང་འཕྲོད་བསྟེན་ལ་དོ་སྣང་སྤྲད་ཡ་ཞིག་དཔེ་གལ་ཆེན་པོ་རེད། ཁྱེད་རང་གི་ཉི་མ་རེ་ལ་ཏིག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 ་བྱས་ད་ཨ་ནི་དེ་ག་ལེ་ག་ལེ་ཡར་བསགས་འགྲོ་གི་རེད་བསམ་གྱི་འདུག་ཡ། འཕྲོད་བསྟེན་དེ་ཉི་མ་གཅིག་མ་ཆད་པ་བྱས་དཔེ་གལ་ཆེན་པོ་རེད་ཤག་ཁྱེད་རང་ག་རེ་ངོ་ག་རེ་བྱས་པ་ཡིན་ན་ཉི་མ་གཅིག་ནང་ལ་ཆུ་ཚོད་ཕྱེད་ཀ་ད་སྟོང་པ་ཡོད་པར་ཁ་པར་ཆུ་ཚོད་ཧ་ལ་དུ་ན་གཅིག་འཕུར་གྱི་ཡོད་ན་གཉིས་འཕུར་གྱི་ཡོད་ན་ཆུ་ཚོད་ཕྱེད་ཀ་འཕུར་གྱི་ཡོད་ན་དེ་ཕར་བཞག་ནས་ཅིག་ལུས་རྩལ་ལ་ཏིག་ཙམ་ཞིག་བཏང་དང་། ད་ག་ནང་བཞིན་ཟ་ཡ་དང་དེ་འདྲའི་སྒང་ལ་ཏིག་ཙམ་དོ་སྣང་སྤྲད་དང་། དེ་རིང་དོ་སྣང་སྤྲད། རྗེས་མ་དོ་སྣང་སྤྲད། དེའི་རྗེས་ལ་ཁྱེད་རང་དོ་སྣང་ཤུགས་ཆེར་ཆེར་འགྲོ་དུས་ཙམ་ནས་དེ་ནས་ག་ལེ་ག་ལེ་ཁྱེད་རང་ལུས་རྩལ་དབྱིངས་སླེབས་ཡ་དེ་འགོ་བཙུགས་རེད་བསམ་གྱི་འདུག་ཡ། ལགས་འོ་བཀྲ་ཤིས་ལགས། ད་དེ་ནས་ཁྱེད་རང་གིས་ད་ལྟ་ད་ཉིན་གྲངས་75གི་སོ་སོའི་དཀའ་ཚེགས་ཆེ་བའི་ཉིན་གྲངས་75དེ་རྫོགས་པ་རེད་པ། ད་ལུས་སྦྱོང་བྱས་ཡ། ད་ཡིན་ནའི་ཁྱེད་རང་གིས་ལུས་སྦྱོང་དེ་ད་མུ་མཐུད་ཡ་ཡིན་མེད་ཟེར་དེ་བཀའ་འདྲི་ཅིག་ཆགས་ཀྱི་འདུག་དེ་མཉམ་དུ་ལ་རེད་པ། ད་ཁྱེད་རང་ནང་བཞིན་གྱི་ཡང་ཁ་ཤས་ད་ད་ལྟ་དེ་ཁྱེད་རང་དེ་ཡག་པོ་མཐོང་བྱས་ཨ་ནི་ཡང་ཅིག་སོ་སོ་གིས་ཨོ་ང་ཅིག་བྱེད་འོ་མེད་འགྲོ་བསམ་མཁན་དེ་འདྲས་ཏན་ཏན་ཡོད་རེད་བསམ་གྱི་འདུག་ད་ཁོང་ཚོར་ཡ་ཅིག་འགོ་བཙུགས་དུས་ཙམ་པ་དང་པོ་སོ་སོ་ཅིག་དོ་སྣང་བྱེད་དགོས་ཡ་རེད། ཅིག་ལུས་རྩལ་རྩེ་ཡ་གི་རྩེད་ཆས་དེ་ཚོའི་སྒང་ལ་ཡང་ཅིག་གྲ་སྒྲིག་བྱེད་དགོས་ཡ་རེད། དེ་ཚོའི་སྒང་ལ་ཁྱེད་རང་གིས་ག་རེ་ལམ་སྟོན་གནང་ཡོད་པས། ཨོ་ད་ང་རྩེ་ཚར་བའི་རྗེས་ལ་ཉི་མ་75་རྗེས་རྩེ་མཁན་མང་པོ་འགྲོ་བྱུང་ཞིག་ཁ་ཤས་ཡང་མ་བྱུང་བ་ནས་ཡང་གོང་ལ་དགོངས་པ་ཞུ་མཁན་དེ་འདྲ་བྱུང་ཞིག་ཉི་མ་13་འགྲོ་རྩེ་ཡང་དེ་ནས་དགོངས་པ་ཞུས་ཡིན་འགྲོ་རེ་ཉེ་འགྲོ་ཟེར་བ་གང་ཡིན་ཟེར་ན་ཁོ་ཚོས་འདི་ན་ཐར་ལམ་དེ་འདྲའི་འཚོལ་སྟངས་ཤེས་མེད་ས་རེད། ག་འདྲས་འགྲོ་བྱ་ང་རང་འགྲོ་ཡིན་པ་ནི་འདི་ཉི་མ་75་དེ་འགོ་མ་ཚུགས་སྔོན་ལ་ཡིན་ན་ཉི་མ་3་ཙམ་ཞིག་ལྟ་ཚོད་ཞིག་ལྟ་ཡིན་པ། ལྟ་ཚོད་ལྟ་ཡིན་ལབ་ན་ག་འདྲས་ལབ་དགོས་རེད། དང་ཤོས་འདི་དེ་སྒང་སློབ་སྦྱོང་འགྲོ་བྱས་ཡིན་པ། མི་བྱས་ཚར་རྒྱུ་དེ་སྒང་ལ་ཡག་པོ་བྱུང་ཚར་རྒྱུ་མི་ཁ་ཤས་ཀྱིས་དེ་ཚོ་གི་བྷ་ཡོ་གྷ་རཕ་ལབ་དགོས་རེད། སོ་སོའི་བྱས་ཚར་རྒྱུ་གི་ཡུ་ཊུབ་ནང་དེ་འདྲས་བླུག་རྒྱུ་རེད་དོ། ཁོ་ཚོས་ཀྱི་བསམ་ཚུལ་དང་ག་རེ་ག་རེ་ནོར་འཁྲུལ་ཤོར་ཡོད་མེད་དང་དེ་ཚོ་ཡག་པོ་ཅིག་རི་སར་ཆི་བྱས་བརྟག་དཔྱད་བྱས་ཨ་ནི་སོ་སོའི་ཐོག་འགྲོ་རྒྱབ་བཞག་ཡིན་པ། སོ་སོའི་ངོས་ནས་ག་རེ་ག་རེ་བྱེད་དགོས་འདུག་འདི་ལས་ལས་སླ་ག་རེ་བཏང་དགོས་འདུག་དེ་ཚོ་སྔོན་ལ་ཏིག་ཞིབ་འཇུག་བྱས་ཡིན་པ། ཨ་ནི་བྱས་ཙང་ང་ལ་ཨ་འདྲས་ཞེ་པོ་ཅིག་སྐད་ཆ་དྲིས་ས་བོད་པ་ན་ཡོད་མ་རེད། ཨ་ནི་བྱས་ཙང་ང་རང་ད་སོ་སོ་འགན་འཁྱེར་ནས་བྱེད་རྒྱུ་རེད། ད་ཡིན་ནའི་ད་ང་རའི་བརྒྱུད་རིམ་འདི་ནང་ལ་རྙོག་དྲ་དང་ག་རེ་ག་རེ་བྱུང་སོང་འདི་ཏིག་བཤད་ཡ་གལ་ཆེན་པོ་རུ་མཐོང་སོང་། གང་ཡིན་ཟེར་ན། དང་ཤོས་བརྙན་ཐུང་བཟོ་དུས་ཙམ་ནས་ད་འདི་གལ་ཆེ་ཤོས་ནས་ཆེ་ཤོས་ཅིག་རེད་ཤག་རེད་བ། དུས་ཚོད་འཕྲོ་བརླག་ཞེ་པོ་འགྲོ་གི་འདུག་བརྙན་ཐུང་བཟོ་ཡ་དེ། བྱས་ཙང་སྔོན་མ་འགྲོ་ཡིན་པས་ན་བདུན་ཕྲག་གཅིག་ནང་བདུན་ཕྲག་དང་པོ་དང་བདུན་ཕྲག་གཉིས་པ་འགྲོ་ཆ་བཞག་ན་ཆུ་ཚོད་1་ཙམ་ཕྱེད་ཀ་2་ཐག་འདི་ད་སྐར་མ་1་གི་བརྙན་ཐུང་འདི་ནང་ལ་འབད་དུ་གོ་ར་ཆུ་ཚོད་1་ཙམ་2་ཙམ་སླེབས་ཀྱི་འདུག་ཡ། དེ་བསམ་བློ་བཏང་དུས་ཚོད་ག་ཚོད་འཕྲོ་བརླག་འགྲོ་གི་རེད། ཕྱིས་སུ་ག་ལེ་ག་ལེ་ཧ་གོ་སོང་། འདི་ག་འདྲས་བཟོ་དགོས་ཡོད་མེད་འགྲོ་ཅིག་ག་འདྲས་བཟོ་དགོས་ཡོད་མེད་ད་ག་ལེ་ག་ལེ་ད་གལ་སྲིད་ཁྱེད་རང་གིས་དཀའ་ལས་ཅིག་ཉི་མ་གཅིག་ལ་ཏིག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 ་བརྒྱབ་ཡིན་ན་ད་འདི་ནོར་འཁྲུལ་འདི་ག་ལེ་ག་ལེ་ཧ་གོ་འགྲོ་གི་འདུག་བྱས་ཙང་འོ་འདི་རྐྱེན་པས་ད་ག་རེ་ལབ་ཡིན་ཟེར་ན་བརྙན་ཐུང་བཟོ་དུས་ཙམ་ནས་ག་དུས་ཡིན་ན་ཁྱེད་རང་ལུས་རྩལ་གང་ག་རྩེ། ལུས་རྩལ་ད་དམིགས་བསལ་ད་ལུས་རྩལ་རྩེ་ཡ་འདི་ཏིག་བརྙན་ཐུང་བཟོ་ཡ་དཀའ་ལས་ཁག་ཤོས་འགྲོ་ཞིག་རེད་རོ། ལུས་རྩལ་གང་ག་རྩེ་ཁྱེད་རང་རྒྱུག་ཤར་གློད་ཀྱི་ཡོད་ནའི་རེད། ག་རེ་གལ་སྲིད་ཨེ་འདྲ་བརྙན་ཐུང་དུ་བཟོས་སྤྱི་ཚོགས་དྲ་རྒྱ་ནང་བླུག་གི་ཡོད་ནའི་རེད། ད་བརྙན་ཐུང་དང་པོ་ཁྱོད་རང་ལུས་རྩལ་གང་ག་རྩེ་སྐར་མ་45་ནང་ག་རེ་རྩེ་དགོས་རྩེ། གང་ག་ཚར་སོང་ན་དེ་རིང་ཁྱོད་རང་འདི་ནང་ལ་རྩེ་རྒྱུ་ན་ལུས་རྩལ་ག་རེ་མར་སྤྱི་ཚོགས་དྲ་རྒྱ་ནང་སྟོན་ཡ་ཡིན། བྱས་ཙང་འདི་ཚོ་ཚང་མ་སྐར་ཚ་གསུམ་གསུམ་གསུམ་ལས་འགོར་མ་རེད་བསམ་གྱི་འདུག་རོ། སྐར་ཚ་གསུམ། ཨ་ནི་སྐར་ཚ་3་འདི་བྱུང་སོང་ན་འདི་ཞོགས་ཀས་སྐར་ཚ་30་ནང་ལ་ག་རེ་ག་རེ་དགོས་ཡོད་མེད། དགོང་དག་སྐར་ཚ་30་ནང་ག་རེ་ག་རེ་དགོས་མེད། དེ་ཚོ་གཉིས་ཕྱོགས་བསྡོམས་བྱས་པས་ན་སྐར་མ་1་ནང་གང་ག་ཚར་སོང་འདུག་ད་འདི་གལ་ཆེ་ཤོས་ནས་ཆེ་ཤོས་འགྲོ་མཐོང་གི་འདུག་ར། ད་ཟ་ཡ་འཐུང་ཡ་འགྲོ་ཡོད་མེད་ཁྱོད་རང་ཚོས་ག་ལེ་ག་ལེ་ཁྱོད་རང་ཚོས་ཉམས་ཞིབ་བྱེད་ཐུབ་ཀྱི་རེད། ད་བརྙན་ཐུང་བཟོ་ཡ་ཞིག་དང་འདི་ཏིག་ཙམ་དུས་ཚོད་འཕྲོ་བརླག་མང་པོ་འགྲོ་གི་འདུག་བྱས་ཙང་འདི་ཡོད་ངེས་པར་དུ་ཐུགས་ལ་བཞག་དགོས་ཡ་ཞིག་མཐོང་གི་འདུག་ལགས་འོང་། ད་ནང་བཞིན་འདི་དང་མཉམ་དུ་གལ་སྲིད་ཁྱེད་རང་གིས་ཉི་མ་གཅིག་ནང་ལོགས་དེ་རིང་ཞོགས་ཀས་ལ་སྐད་ཆ་ག་རེ་ག་རེ་བཤད་དགོས་འདུག་ག་རེ་ག་རེ་ལབ་ན་ཡག་པོ་འདུག་འདི་ཁྱེད་རང་ཞོགས་ཀས་ནས་བྱས་ནས་ཐོ་བརྒྱབ་བཞག་ན་དགོང་དག་སྟབས་བདེ་པོ་འགྲོ་ཆགས་འདུག་ག་ཤི་ཡང་དགོང་དག་བསམ་བློ་མགོ་ནས་འགྲོ་བཏང་བསྡད་པ་ཡིན་ན་ཡང་དུས་ཚོད་ཅིག་འཕྲོ་བརླག་འགྲོ་འདུག་འོ་འདི་ཡང་གཅིག་རེད། ལགས་འོང་། ད་བཀྲ་ཤིས་དོན་གྲུབ་ལགས་ཁྱེད་རང་གིས་དངོས་གནས་དཀའ་ལས་བསྐྱོན་བྱས་ད་སྐུ་ལས་དེ་ག་ཙམ་བསྐྱོན་བྱས་ཉི་མ་75འི་ནང་ཉམས་མྱོང་རེད་དེ་ཚོ་ཚང་མ་ལོ་ཅིག་ང་ཚོས་ཡ་ཁྱེད་རང་ལ་ཡ་ང་ཚོའི་བཅར་འདྲི་དང་ལེན་གནང་རོགས་གནང་ཞུས་པ་ནང་བཞིན་ཁྱེད་རང་གིས་ཞུས། ད་ག་ནང་བཞིན་ད་རེས་འདི་ནང་ལ་ཕེབས་བྱས་ཨ་ནི་ང་ཚོ་མཉམ་དུ་བཀའ་མོལ་ལྷུག་པོ་དེ་འདྲ་གནང་བ་དེ་ལ་ཡ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ད་སྤྱིར་བཏང་ང་ཚོ་དེ་ད་དུང་དྲི་བ་ཁ་ཤས་ཤིག་ལྷག་བསྡད་ཡོད། ད་འོག་ནས་ཡང་ཁོང་ཚོས་ཀྱིས་བསྐུར་བཞག་རྒྱུ་དེ་འདྲས་ཡང་མང་པོ་ལྷག་ཡོད། དེ་ལས་ད་ཡང་ང་ཚོ་དུས་ཚོད་རྐྱེན་པས་ཨ་ནི་ད་ག་རང་བཞག་ཡིན། ཁྱེད་རང་གི་མ་འོངས་པའི་ལོ་ཟླའི་ནང་ལོགས་ལ་ཡ་ད་ཁྱེད་རང་དང་པོ་ད་ལོ་གསར་པ་ཆགས་ཀྱི་ཡོད་རེད། ལོ་གསར་པ་དེ་ལ་འཚམས་འདྲི་དང་ལོ་གསར་པ་དེའི་ནང་ལ་ཁྱེད་རང་བྱ་བ་ག་རེ་སྒྲུབ་ཀྱི་ཡིན་ནའི་ཚང་མ་ལམ་ལྷོང་ཡོང་བའི་སྨོན་ལམ་དང་བཅས། ཨ་ནི་ད་རིང་ང་ཚོའི་བཅར་འདྲི་ལེ་ཚན་ད་ག་མཇུག་སྒྲིལ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བྱུང་ན་ནི་ག་ལེ་ག་ལེ་བྱས་ནས་ཆུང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 ་ནས་བསགས་ཐུབ་པའི་རེ་བ་ཡོད་ཚང་མ་ལོ་ལ། ལགས་འོང་། བཀྲ་ཤིས་བདེ་ལེགས་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ།